ཉན་འདོད་དང་དེའི་ཕྱོགས་སུ་བསྣན་པ་བཤད་པའི་སྐབས་སུ་ཟེར་ནས། མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་ཚིག་དོན་བཤད་པའི་སྐབས་རེད། དེའི་སྐབས་སུ། མྱང་འདས་ཀྱི་མཚན་ཉིད་ལ་དཔྱད་པ། ཐེག་དམན་ལ་མྱང་འདས་མཚན་ཉིད་པ་ཡོད་མེད་དཔྱད་པ་གཉིས་ཟེར་ཏེ། མྱང་འདས་ཟེར་ཏེ། མྱ་ངན་ལས་འདས་པ། མྱ་ངན་ཟེར་ཏེ། འཆི་བ་ལ་ཟེར་གྱི་རེད་གསུངས་འདུག་འཆི་བ་ལ། དེ་ལས་འདས་ཟེར་ན་ད་འཆི་བ་ལས་གྲོལ་བའི། འཆི་བ་ལས་གྲོལ་བའི་ཨ་ནི་འགོག་པ་ལ་མྱང་འདས་ཟེར་དགོས་རེད། ཡང་ན་མྱང་འདས་ཟེར་ཏེ་མྱང་ཟེར་ཏེ། དེ་ནས་ཀུན་འབྱུང་འདོད་ཆགས་ལ་སོགས་ཀུན་འབྱུང་དང་བྲལ། དེའི་སྟེང་དུ་དགྲ་བཅོམ་དང་པོར་ཐོབ་པའི་ལུས་རྟེན་དང་ཁ་ཁ་བྲལ་བའི་དེ་ནི་འགོག་པ་ལ་མྱང་འདས་ཟེར་དགོས་རེད་ཞུ་རེད། མྱང་འདས། རྩ་བའི་མྱང་འདས་འདི་འགོག་བདེན་གཅིག་འགོག་པའི་སྟེང་དུ་འགྲོ་དགོས་རེད། འགོག་པའི་སྟེང་དུ་འགོག་བདེན་སྟེང་དུ་འགྲོ་དགོས་རེད། གང་ལྟར་མྱང་འདས་ཟེར་ཏེ་སྤང་བྱ་ལས་སྤང་བྱ་དང་བྲལ་བའི་མྱ་ངན་ཟེར་ན་སྤང་བྱ་ལ་བཞག་འདས་ཟེར་ན་བྲལ་བ་ལ་བཞག་དེ་ནས་མྱང་འདས་ཟེར་དུས་མྱ་ངན་ཟེར་ན་སྤང་བྱ། འདས་ཟེར་ན་བྲལ་བ། ཁ་བྲལ་བའི་དོན་དག་རེད། མྱང་འདས་ཟེར་དུས་སྤང་བྱ་ལས་ཁ་བྲལ་བའི་དེ་ནས་འགོག་པ། ད་སྤང་བྱ་དེ་དེ་འདྲ་ཅིག་ལ་མྱང་འདས་ཟེར་གྱི་རེད་ཟེར། དེ་ལ་མཚན་ཉིད་ག་འདྲ་བཞག་གི་ཡོད་མེད་མཐའ་དཔྱད། ཐེག་དམན་ལ་མྱང་འདས་མཚན་ཉིད་པ་ཟེར་ན་ངོ་མ། ཐེག་དམན་ལ་མྱང་འདས་ངོ་མ་ཡོད་དང་མེད་ཟེར་མཐའ་དཔྱད་པ་གཉིས་ཡོད་པ་ལས་དང་པོ་མྱང་འདས་ཀྱི་མཚན་ཉིད་ལ་མཐའ་དཔྱད་པ་ནི་ཟེར། ཨ་ནི་དགག་བཞག་གཉིས་ཡོད་ཟེར། གཞན་ལུགས་དགག་པ་དང་རང་ལུགས་བཞག་པ་གཉིས་ཡོད་པ་ལས་དང་པོ་གཞན་ལུགས་དགག་པ་ལ་ཟེར་བ་ད་མཚན་ཉིད་དེ་མཐའ་དཔྱད་དགོས་རེད། དམན་པའི་ལྷག་བཅས་དང་དམན་པའི་ལྷག་བཅས་དང་། དེ་ནས་ལྷག་མེད་མྱང་འདས་མཚན་ཉིད་ལ་ཟེར་དུས་སྤྱིར་བཏང་ནས་མྱང་འདས་ལ་ད་དབྱེ་སྟངས་མང་པོ་ཡོང་གི་འདུག་སྟེ། དབྱེ་སྟངས་གཅིག་བྱས་ན་དམན་པའི་ལྷག་བཅས་མྱང་འདས་དང་། དམན་པའི་ལྷག་མེད་མྱང་འདས་ཟེར་གྱི་རེད་ཟེར། དམན་པ་ཟེར་ན་ཐེག་པ་དམན་པ་རེད། ཐེག་པ་དམན་པའི་ད་ལྷག་བཅས་ཟེར་དུས་འདི་ལྷག་བཅས་ཟེར་ན་དགྲ་བཅོམ་དང་པོར་ཐོབ་པའི་གཟུགས་པོ་དེ། བཅས་པ་ཟེར་ཡོད་པ། དེ་ནས་དམན་པ་ཟེར་ཐེག་དམན་གྱི་གང་ཟག་ཡིན་པ་གཞིར་བཞག་ལྷག་བཅས་ཟེར་དགྲ་བཅོམ་དང་པོར་ཐོབ་པའི་གཟུགས་པོ་དེ་ཡོད་མཁན་གྱི་དེ་ནས་གང་ཟག་དེའི་རྒྱུད་ལ་ཡོད་པའི་མྱང་འདས་ལ། དེ་ནས་དམན་པའི་མྱང་འདས་ཟེར་གྱི་རེད། དམན་པའི་ལྷག་བཅས་མྱང་འདས། ལྷག་བཅས་ལྷག་མེད་ལྷག་བཅས་ཟེར་ན། ལྷག་མ་དང་བཅས་པ་ཟེར་བ། ལྷག་མ་དང་བཅས་པ་ཟེར་དུས། དགྲ་བཅོམ་དང་པོར་ཐོབ་པའི་གཟུགས་པོ་དེ་ཡོད་པ་ཡིན་པ་ཟེར་བ་རེད། དགྲ་བཅོམ་དང་པོ་ཐོབ་ས་གི་གཟུགས་པོ་དེ། མིའི་ལུས་ལ་དགྲ་བཅོམ་དང་པོར་ཐོབ་པ་ཡིན་ན། དེ་འདྲའི་དེ་ནས་དགྲ་བཅོམ་པའི་གཟུགས་པོ་དེ་ཡོད་པ་ཡིན་པ། ལྷ་ཡི་གཟུགས་པོ་ལ་ཨ་ནི་དགྲ་བཅོམ་དང་པོར་ཐོབ་པ་ཡིན་ན་དེའི་གཟུགས་པོ་དེ་ཡོད་པ། ཨོ་དེ་འདྲའི་ཟེར་དགོས་རེད། ཡང་ན་བར་དོ་གི་གཟུགས་པོ་ལ་དགྲ་བཅོམ་ཐོབ་པ་ཡིན་ན་དེའི་གཟུགས་པོ་ཡོད་པ་ཟེར་དགོས་རེད། དམན་པ་ཟེར་དེ་ཐེག་པ་དམན་པ་རེད། ཐེག་པ་དམན་པའི་དགྲ་བཅོམ་ཡིན་པ་གཞིར་བཞག་ཨ་ནི་ལྷག་བཅས་ཟེར་ན། དགྲ་བཅོམ་དང་པོར་ཐོབ་པའི་དགྲ་བཅོམ་དང་པོ་ཐོབ་ས་གི་གཟུགས་པོ་དེ་ད་ལྟ་ཡོད་པ་ཡིན་མཁན་གྱི་གང་ཟག་དེའི་རྒྱུད་ལ་ཡོད་པའི་མྱང་འདས་ཟེར་ན་འགོག་པ། དེ་ལ་དམན་པའི་ལྷག་བཅས་མྱང་འདས་ཟེར་གྱི་རེད་ཟེར་བ་རེད། ད་ལྷག་མེད་ཟེར་དུས་དེ་ནས་དམན་པའི་ཟེར་དེ་མ་ལ་སྦྱར་བ་སྟེང་གི་གསལ་བྱེད་མཆུ་དེ་འོག་ལ་སྦྱར་ནས་དམན་པའི་ལྷག་མེད་མྱང་འདས་ཟེར། དམན་པའི་ཟེར་ན་ཐེག་པ་དམན་པའི་གང་ཟག་ལྷག་མེད་ཟེར་ན་དགྲ་བཅོམ་དང་པོར་ཐོབ་པའི་ལུས་རྟེན་དེ་གཡུག་ཚར་བ། གཡུག་ཚར་བའི་གང་ཟག་དེའི་རྒྱུད་ཀྱི་མྱང་འདས་དེ་འགོག་པ་ལ་ལྷག་མེད་མྱང་འདས་ཟེར་གྱི་རེད་ཟེར་བ་རེད། ད་འདི་ལ་མཚན་ཉིད་བཞག་སྟངས་མང་པོ་ཡོད་དུས་གཞན་ལུགས་བཞག་སྟངས་དང་འགྲིག་མི་འདུག་ཟེར་ཁ་ཤས་འདུག་བཤད་འདུག་ཟེར་བ་རེད། ཀུན་འབྱུང་ཟད་པར་སྤངས་ཤིང་ཟེར་ན། དེ་ནས་ཀུན་འབྱུང་བདེན་པ་ཆ་ཚང་སྤངས། འདི་ དེ་ནས་འདི་མཚན་ཉིད་དེ་མ་འགྲིག་པ་དེ་ཀུན་འབྱུང་ཟད་པར་སྤངས་ཤིང་ཟེར་འདི་མ་བྱུང་བ་རེད། འདི་གི་དེ་ནས་ག་སོ་རེད། འདི་གི་ད་མ་ཁྱབ་པའི་ཆགས་སོང་བ་རེད། ཀུན་འབྱུང་ཟད་པར་སྤངས་ཤིང་ཟེར་དུས། དེ་ནས་ཀུན་འབྱུང་བདེན་པ་ཆ་ཚང་སྤངས་ཚར་བ་ཡིན། ཀུན་འབྱུང་ཟེར་ཀུན་དེ་སྡུག་བསྔལ་ཀུན་རེད། སྡུག་བསྔལ་ཀུན་འབྱུང་བཅུག་མཁན་དེ་ལ་ཀུན་འབྱུང་ཟེར་གི་རེད། དཔེར་ན། རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན་བཞི་ཡོད་རེད་བ། འདི་ཚོ་ཚང་མ་ཀུན་འབྱུང་རེད། འདི་ཚོ་ཚང་མས་ཀྱི་སྡུག་བསྔལ་འབྱུང་བཅུག་གི་རེད། དཔེར་ན། དེ་ནས་ཀུན་འབྱུང་གི་འདས་པ་དང་ད་ལྟར་གྱི་སྡུག་བསྔལ་འབྱུང་བཅུག་གི་ཡོད་རེད། ཀུན་འབྱུང་རྒྱུ་ཀུན་འབྱུང་རབ་སྐྱེ་ཟེར་རྒྱུ་གི་ད་ལྟར་བ་དང་འདས་པའི་སྡུག་བསྔལ་འབྱུང་བཅུག་གི་ཡོད་རེད། ཨ་ནི་ཀུན་འབྱུང་གི་མ་འོངས་པའི་སྡུག་བསྔལ་འབྱུང་བཅུག་གི་ཡོད་རེད། རབ་སྐྱེ་གི་སྡུག་བསྔལ་མང་པོ་འབྱུང་བཅུག་གི་ཡོད་རེད། རྐྱེན་གྱི་སྡུག་བསྔལ་མ་འདྲ་བ་མ་འདྲ་བ་འབྱུང་བཅུག་གི་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ནས་ཀུན་འབྱུང་བདེན་པ་ཟེར་དུས་གང་ལྟར་ཀུན་འབྱུང་ཟེར་སྡུག་བསྔལ་ཀུན་འབྱུང་བར་བྱེད་པ་རེད། དེ་ལ་ལས་དང་ཉོན་མོངས་གཉིས་ཡོད་རེད། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ཡོད་རེད། དེ་ལྟར་ཀུན་འབྱུང་བདེན་པ་ཟེར་ན། རེད་མདའ་བའི་མཚན་ཉིད་བཞག་འགྲོ་དུས་ཀུན་འབྱུང་བདེན་པ་ཟེར་ན། རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན་གྱི་ཁྱད་ཆོས་ཧ་གོ་བའི་སྒོ་ནས་སྤང་ཡ་དེ་ལ་སྤང་ཡ་གི་བདེན་པ་ལ་ཀུན་འབྱུང་བདེན་པ་ཟེར་གི་རེད་ཟེར། དེ་ནས་རྒྱུ་ཧ་གོ། ཀུན་འབྱུང་ཧ་གོ། རབ་སྐྱེ་ཧ་གོ། རྐྱེན་གྱི་སྐྱོན་དེ་ཚོ་ཧ་གོ་ནས་སྤང་དགོས་ཀྱི་བདེན་པ་དེ་ལ་ཀུན་འབྱུང་བདེན་པ་ཟེར་གི་རེད་ཟེར། ད་ཀུན་འབྱུང་དེ་སྤང་བར་བྱ་བ་རེད། སྤང་བར་བྱ་བ་ལ་ཁོའི་སྐྱོན་ཧ་གོ་དགོས་རེད་བ། ཅེས་ཀུན་འབྱུང་བདེན་པ་ཟེར་ན་བདེན་པ་བཞིའི་ནང་ནས་སྤང་བར་བྱ་བ་དེ་ཀུན་འབྱུང་བདེན་པའི་མཚན་ཉིད་ལབ་ནས་འགྲིག་གི་རེད། བདེན་པ་གང་ཞིག་བདེན་པ་གང་ཞིག་སྤང་བར་བྱ་བ་ཤེས་ནས་སྤང་བར་བྱ་བ་དེ། དེ་ནས་དེ་སྤང་བར་བྱ་བ་དེ་ཀུན་འབྱུང་བདེན་པ་ཡིན་ལབ་ན་འགྲིག་གི་རེད། སྤང་བར་བྱ་བ་ཁོ་ག་རེ་བྱས་སྤང་གི་ཡོད་རེད་ཟེར་དུས། དེ་ནས་ཀུན་འབྱུང་རྒྱུ་ཀུན་འབྱུང་རབ་སྐྱེ་ལབ་པ་ཡིན་དུས་རྒྱུ་དེ་སྤང་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ད་ལྟར་གྱི་སྡུག་བསྔལ་དང་མ་འོངས་པའི་སྡུག་བསྔལ་ཚང་མ་ཡོང་བཅུག་གི་ཡོད་རེད། ཀུན་འབྱུང་དེ་སྤང་དགོས་ཀྱི་ཡོད་རེད། མ་འོངས་པའི་སྡུག་བསྔལ་ཚང་མ་ཡོང་བཅུག་གི་ཡོད་རེད། རབ་སྐྱེ་དེ་སྤང་དགོས་ཀྱི་ཡོད་རེད། སྡུག་བསྔལ་མང་པོ་ཡོང་བཅུག་གི་ཡོད་རེད། རྐྱེན་དེ་སྤང་དགོས་ཀྱི་ཡོད་རེད། ག་རེ་ཟེར་ན་སྡུག་བསྔལ་མ་འདྲ་བ་མ་འདྲ་བ་ཡོང་བཅུག་གི་ཡོད་རེད། གང་ལྟར་སྡུག་བསྔལ་རྐྱང་རྐྱང་ཡོང་བཅུག་གི་ཡོད་དུས་སྤང་དགོས་ཡ་ཅིག་རེད། བྱས་ཙང་ཀུན་འབྱུང་བདེན་པ་ཟེར་ན་དེ་རེད་བ། འདི་རེད་ག་སོགས་རེད། བདེན་པ་གང་ཞིག་ལ་སྤང་བར་བྱ་བ་དེ་ཀུན་འབྱུང་བདེན་པ་ཟེར་བ་རེད། ཀུན་འབྱུང་བདེན་པ་རེད་བ། དེ་རེད། བྱས་ཙང་ཀུན་འབྱུང་ཟེར་དེ་ལ་ལས་ཀྱི་ཀུན་ཉོན་མོངས་པ་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་གཉིས་ཀར་ཡོད་རེད། ཉོན་མོངས་པ་ཀུན་འབྱུང་ཟེར་ན། དེ་ནས་ང་རང་ཚོའི་སེམས་དེ་ཁ་ཁུ་སིམ་པོ་མེད་པར་བཟོ་མཁན་དེ་ལ་རེད། དེ་ལ་ཉོན་མོངས་པ་ཀུན་འབྱུང་ཟེར་དགོས་རེད་བ། ང་རང་ཚོའི་སེམས་དེ་ལྷོད་པོ་མེད་པར་བཟོ་བ། ཁ་ཁུ་སིམ་པོ་མེད་པར་བཟོ་བ། དེ་ནས་མ་སྐྱིད་པར་བཟོ་བ། དེ་འདྲ་དེ་ལ་ཀུན་འབྱུང་ཟེར་བ། ཉོན་མོངས་ཀུན་འབྱུང་། ལས་ཀྱི་ཀུན་འབྱུང་ཟེར་དུས། དེ་ནས་ང་རང་ཚོའི་སེམས་དེ་དགེ་མི་དགེ་སྣ་ཚོགས་བྱེད་བཅུག་མཁན་དེ་ལ་ལས་ཀྱི་ཀུན་འབྱུང་ཟེར་བ་རེད། སེམས་ཁོ་རང་ལ་དབང་ཆ་གང་མེད་པ་རེད་དེ། བི་ཡ་རྒྱབ་མཁན་དེ་སེམས་དེ་ནི་སེམས་བྱུང་སེམས་པ་བི་ཡ་རྒྱབ་ཡོད་རེད། ཨ་ནི་དེ་ནི་སེམས་བྱུང་སེམས་པ་གིས་ང་རང་ཚོའི་སེམས་དེ་དགེ་མི་དགེ་བྱེད་བཅུག་གི་ཡོད་རེད། དེ་འདྲ་དེ་ལས་ཀྱི་ཀུན་འབྱུང་ཟེར་བ་རེད། ད་དེ་འདྲ་གཉིས་ཡོད་རེད། བྱས་ཙང་འདོད་ཆགས་ལྟ་བུའི་ཉོན་མོངས་པའི་ཀུན་འབྱུང་། དེ་ནས་སྲོག་བཅད་པ་ལྟ་བུའི་ལས་ཀྱི་ཀུན་འབྱུང་གཉིས་བསྡོམས་ཡོང་དུས་མ་འོངས་པ་ང་ཚོ་ལ་སྡུག་བསྔལ་དེ་ནས་མང་པོ་མ་འདྲ་བ་མ་འདྲ་བ་ཡིན་མཁན་མང་པོ་ཡིན་མཁན། ད་ལྟར་ཡང་སྡུག་བསྔལ། སྔར་ཡང་སྡུག་བསྔལ། མ་འོངས་པ་ན་སྡུག་བསྔལ། དེ་འདྲའི་འཇུག་མཁན་དེ་ལ་ཀུན་འབྱུང་བདེན་པ་ཟེར་གྱི་རེད་ཟེར་བ་རེད། ད་ཀུན་འབྱུང་བདེན་པ་ཟད་པར་སྤངས་ཤིང་ཟེར། ཀུན་འབྱུང་བདེན་པ་ཆ་ཚང་སྤངས་བྱས། དེ་ནས་སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བཅས་པ་སྟེ། ཚེ་སྔ་མའི་ལས་ཉོན་གྱི་རྐྱེན་བྱས་ནས་བྱུང་བའི་ཟག་བཅས་ཕུང་པོ་དེ་ད་ལྟ་ཡོད་པ་ཡིན་པ། དེ་འདྲའི་དེ་ནས་ཐེག་པ་དམན་པའི་སོ་སོར་བརྟགས་པ་སྟེ་ཤེས་རབ་ཀྱི་སྟོབས་ཀྱིས་སྤང་བྱ་ལས་བྲལ་བའི་འགོག་པ་དེ་ལ་དེ་ནས་དམན་པའི་མྱང་འདས། དམན་པའི་ལྷག་བཅས་མྱང་འདས་ཟེར་གྱི་རེད་ཟེར་བ་རེད། མ་བྱུང་བ་དེ་འདི་ག་ལ་སྐྱོན་བརྗོད་བཏང་དུས་ཀུན་འབྱུང་ཟད་པར་སྤངས་ཤིང་ཟེར་དེ་རེད། སོ་སོར་བརྟགས་འགོག་ཟེར། སོ་སོར་བརྟགས་པ་ཟེར་ན་ཤེས་རབ་ལ་ཟེར་གྱི་རེད། འགོག་པ་ཟེར་དུས་བྲལ་བ་ལ་ཟེར་གྱི་རེད་བ། ཨ་ནི་ཤེས་རབ་ཀྱི་སྟོབས་ཀྱིས་སྤང་བྱ་ལས་བྲལ་བ་ལ་འགོག་པ་ཟེར་གྱི་རེད། ད་མདོར་ན་ དམན་པའི་ལྷག་བཅས་མྱང་འདས་ཟེར་དུས། ཀུན་འབྱུང་ཟད་པར་སྤངས་ཤིང་ཟེར་ན་ཀུན་འབྱུང་བདེན་པ་ཆ་ཚང་སྤངས། སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བཅས་པ་སྟེ། ཚེ་སྔ་མའི་དེ་ནི་ཀུན་འབྱུང་བདེན་པས་རྐྱེན་བྱས་ནས་བྱུང་བའི་ཟག་བཅས་ཀྱི་ཕུང་པོ་དེ་ནི་ད་ལྟ་ཡོད་པ་ཡིན་པ། དེ་འདྲའི་ཡོད་པ་ཡིན་པའི་གང་ཟག་དེའི་རྒྱུད་ལ་དམན་པའི་སོ་སོར་བརྟགས་ཏེ། ཐེག་པ་དམན་པའི་ཤེས་རབ་ཀྱི་སྟོབས་ཀྱིས་འགོག་སྟེ་སྤང་བྱ་དང་བྲལ་བ་ཅིག་ཡོད་རེད་ཟེར་བ་རེད། དེ་འདྲ་དེ་ལ་དེ་ནི་དམན་པའི་ལྷག་བཅས་མྱང་འདས་ཟེར་གྱི་རེད་ཟེར་བ་རེད། ད་དེ་ནི་གཉིས་པ་ལྷག་མེད་མྱང་འདས་ཟེར་ཏེ། སྡུག་ཀུན་གཉིས་ཀ་ཟད་པར་སྤངས་ཤིང་། སྡུག་ཀུན་གཉིས་ཀ་ཟད་པར་སྤངས་ཟེར་ན། སྡུག་བསྔལ་གྱི་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཀ་ཟད་པར་སྤངས་ཟེར་ན་ཆ་ཚང་སྤངས་ཚར་བའི་དོན་དག་རེད། ད་སྡུག་བསྔལ་གྱི་བདེན་པ་ཟེར་ན། དེ་ནི་ཀུན་འབྱུང་ལས་བྱུང་བ་ཡིན། ཀུན་འབྱུང་ལས་བྱུང་བ་ཡིན་མཁན། ཨ་ནི་ཤེས་དགོས་ཏེ། ཤེས་དགོས་དེ་ལ། ཤེས་དགོས་ཀྱི་བདེན་པ་དེ་ལ། དེ་ནི་སྡུག་བསྔལ་བདེན་པ་ཟེར་དགོས་རེད། ད་ཁོ་ག་རེ་ཟེར་ན། ཤེས་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ཁོའི་རང་བཞིན་དེ་ཤེས་དགོས་ཀྱི་ཡོད་རེད་བ། འགྱུར་འགྲོ་མཁན་ཡིན་པ། དེ་ནས་གནོད་པ་བྱེད་མཁན་གྱི་ཐུག་ས་རྩ་ནས་མེད་བསྡད་མཁན་ཅིག་ཐུག་ས་ཐུག་ཕར་ཚུར་འགྱུར་བ་ཕྲན་བུ་ཅིག་ཐེབས་ན་ཡང་། དེ་ནས་དཀའ་ངལ་ཆེན་པོ་ཆགས་བསྡད་མཁན་ཅིག་མདོར་ན་འགྱུར་འགྲོ་མཁན་ཡིན་མཁན། ཕན་ཚུན་ཅུང་ཟད་ཙམ་འཕྲད་སོང་ན་ཡང་། དེ་ནི་མ་སྐྱིད་པ་ཆགས་བསྡད་མཁན་ཅིག་ཨ་ནི་ཁོ་རང་དང་གཅིག་པ་ཡིན་པའི་དེ་ནི་བདག་མེད་པ། ཁོ་རང་དང་ཁ་ཁ་ཡིན་པའི་བདག་མེད་པ། དེ་ཚོའི་ཐོག་ནས་ཤེས་པར་བྱ་བ་རེད། མདོར་ན་སྡུག་བསྔལ་བདེན་པ་ཟེར་ན་ཀུན་འབྱུང་ལས་བྱུང་བ་ཡིན་མཁན། ཤེས་དགོས་ཡ་དེ་ཚོ་ཤེས་དགོས་ཡ་གི་བདེན་པ་དེ་ལ་དེ་ནི་སྡུག་བསྔལ་བདེན་པ་ཟེར་གྱི་རེད་ཟེར་བ་རེད། མདོར་ན་བདེན་པ་གང་ཞིག་ཤེས་དགོས་ཡ་དེ་སྡུག་བསྔལ་བདེན་པ། བདེན་པ་གང་ཞིག་སྤང་དགོས་ཡ་དེ་ཀུན་འབྱུང་བདེན་པ་ཟེར་གྱི་རེད་ཟེར་བ་རེད། ད་རེད་བ། དེ་ནི་ཀུན་འབྱུང་སྡུག་ཀུན་གཉིས་ཀ་ཟད་པར་སྤངས་ཤིང་ཟེར་ན། དེ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཀ་ཆ་ཚང་བ་སྤངས་ཚར་བ་ཡིན་མཁན། ཐེག་པ་དམན་པའི་གང་ཟག་གི་རྒྱུད་ལ་ཡོད་པའི་དེ་ནི་སོ་སོར་བརྟགས་ཏེ་ཤེས་རབ་ཀྱི་སྟོབས་ཀྱིས་སྤང་བྱ་ལ་བྲལ་བའི་འགོག་པ་དེ་དམན་པའི་ལྷག་མེད་མྱང་འདས་ཀྱི་མཚན་ཉིད་ཡིན་ཟེར་བ་རེད། རེད་བ། དེ་རེད། ད་དེ་ན་ནི་མཚན་ཉིད་དང་པོ་དེ་ལ་སྐྱོན་བཅུ་བྱས་པ་རེད། འོ་ན་ཟེར། ད་དང་པོ་མཚན་ཉིད་དང་པོ་དེ་ལ་སྐྱོན་འདུག་ཟེར་བ་རེད། དེ་རེད་བ། ཆོས་ཅན་འདིའི་སྟེང་དུ། ཆོས་ཅན་འདིའི་སྟེང་དུ་མ་བྱུང་བ་རེད། ལྷག་བཅས་མྱང་འདས་ལ་གནས་པའི་དགྲ་བཅོམ་པ། ལྷག་བཅས་མྱང་འདས་ལ་གནས་པའི་དགྲ་བཅོམ་པ་ཟེར་ན་ག་རེ་ཟེར་བ་ཟེར་ན། དེ་ནི་དེ་རེད་བ། ལྷག་བཅས་མྱང་འདས་ལ་གནས་པའི་ཉན་ཐོས་དགྲ་བཅོམ་པ་སྟེ། དགྲ་བཅོམ་དང་པོ་ཐོབ་པའི་གཟུགས་པོ་ཡོད་མཁན་གྱི་ཉན་ཐོས་དགྲ་བཅོམ་དེའི་རྒྱུད་ཀྱི་སོ་སོར་བརྟགས་པའི་འགོག་པ་ཆོས་ཅན་ཟེར་བ་རེད། སོ་སོར་བརྟགས་འགོག་ཆོས་ཅན་ཟེར་འདུག་བ། བྱས་ཙང་ལྷག་བཅས་མྱང་འདས། ལྷག་བཅས་མྱང་འདས་ལ་གནས་པའི་ཉན་ཐོས་དགྲ་བཅོམ་སྟེ། དགྲ་བཅོམ་དང་པོར་ཐོབ་པའི་གཟུགས་པོ་ཡོད་མཁན་གྱི་ཉན་ཐོས་དགྲ་བཅོམ་པ་དེའི་རྒྱུད་ཀྱི་སོ་སོར་བརྟགས་པ་སྟེ་ཤེས་རབ་ཀྱི་སྟོབས་ཀྱིས་སྤང་བྱ་ལས་འགོག་སྟེ་སྤང་བྱ་ལས་བྲལ་བ་དེ་ཆོས་ཅན་ཟེར་བ་རེད། དེ་ནི་ཀུན་འབྱུང་ཟད་པར་སྤང་བར་ཐལ། ཁྱོད་ཀྱིས་ཀུན་འབྱུང་ཉོན་མོངས་པ་དང་ལས་ཀྱི་ཀུན་འབྱུང་གཉིས་ཀ་ཟད་པར་སྤང་བར་ཐལ། ཆོས་ཅན། ཁྱོད་ལྷག་བཅས་མྱང་འདས་ཡིན་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར། འདོད་ན་ཟེར་དུས་ཀུན་འབྱུང་ཟད་པར་སྤང་བར་ཐལ་ཟེར་ལ་འདོད་ཟེར་བ་ཡིན་ན། དེ་ནི་འདོད་ལན་སྤྲད་ཐུབ་ཡོད་མ་རེད་ཟེར། ཆོས་ཅན། རང་ཅག་ལྷག་བཅས་མྱང་འདས་ལ་གནས་པའི་ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་སོ་སོར་བརྟགས་འགོག་ཆོས་ཅན། ཀུན་འབྱུང་ཟད་པར་སྤངས་པ་དེ་མ་ཡིན་མིན་པར་ཐལ་ཟེར་བ་རེད། ཀུན་འབྱུང་ལ་གཉིས་ཡོད་པའི་ནང་ནས་ལས་ཀྱི་ཀུན་འབྱུང་ཟད་པར་མ་སྤངས་པའི་གང་ཟག་ཡིན་པའི་ཕྱིར་ཟེར་བ་རེད། ལས་ཀྱི་ཀུན་འབྱུང་ཟེར་ཏེ་འདི་རེད་བ། ད་གིན་ཞུས་པ་ནང་བཞིན་ཀུན་འབྱུང་ཟེར་ན་སྡུག་བསྔལ་ཀུན་འབྱུང་བ་རེད། དེ་ནས་ལས་ཟེར་ཏེ་འདི་རེད་བ། ང་རང་ཚོ་གི་སེམས་དེ་དགེ་མི་དགེ་སྣ་ཚོགས་བྱེད་བཅུག་མཁན་གྱི་སེམས་བྱུང་ཅིག་ཡོད་རེད། དེ་ལ་ལས་ཟེར་གི་རེད། ལས་དེ་སྡུག་བསྔལ་ཀུན་འབྱུང་བཅུག་གི་ཡོད་པ་ཡིན་དུས་ལས་ཀྱི་ཀུན་འབྱུང་ཆགས་སོང་བ་རེད། དང་པོ་ལས་དེ་ཧ་གོ་བ་བྱས་ན་ཡག་པོ་འདུག་ཨ། དེ་ནི་ང་རང་ཚོ་སེམས་དེ་དགེ་མི་དགེ་སྣ་ཚོགས་པ་ཅིག་བྱེད་བཅུག་མཁན་གྱི་སེམས་བྱུང་ཅིག་ཡོད་རེད། ཁོ་ལ་ལས་ཟེར་གི་རེད། ཁོ་གི་གྲུབ་འབྲས་འདྲ་པོ་དེ་སྡུག་བསྔལ་ཀུན་ཡོང་གི་ཡོད་རེད། བྱས་ཙང་ལས་ཀྱི་ཀུན་འབྱུང་ཟེར་གི་རེད། དེ་ནི་དཔེར་ན་བཤད་ན་སྲོག་གཅོད་ལྟ་བུ་རེད། སྲོག་གཅོད་པའི་ལས་ལྟ་བུ་རེད་བ། ཨ་ནི་དེ་འདྲའི་གི་ལས་ཀྱི་ཀུན་འབྱུང་ཟད་པར་མ་སྤངས་པའི་ཕྱིར་ཟེར་གི་རེད། རྟགས་མ་གྲུབ་ན་ཟེར། ལས་ཀྱི་ཀུན་འབྱུང་ཟད་པར་སྤངས་པ་རྟགས་མ་གྲུབ་ཟེར་ན། ད་རྟགས་གྲུབ་དགོས་ཡོད་རེད། དེར་ཐལ་ཟེར་ན། ཨ་ནི་ཆོས་ཅན་རང་ཅག་རེད། དེ་ནི་ལྷག་བཅས་མྱང་འདས་ལ་གནས་པའི་དེ་ནི་ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་སོ་སོར་བརྟགས་འགོག་ཆོས་ཅན། ལས་ཀྱི་ཀུན་འབྱུང་ཟད་པར་མ་སྤངས་པ་དེར་ཐལ། ཚད་མ་རྣམ་འགྲེལ་ལས། འདོད་ཆགས་བྲལ་བས་གནས་པ་ནི་ཟེར་ན། ལྷག་བཅས་མྱང་འདས་ལ་གནས་པའི་ཉན་ཐོས་དགྲ་བཅོམ་པ་དེ་ཟེར་བ་རེད། མ་རེད། འདོད་ཆགས་བྲལ་བས་གནས་པ་ནི་ཟེར་ན་འཕགས་པའི་གང་ཟག་རེད། འདོད་ཆགས་བྲལ་བས་གནས་པ་ནི་དེ་འཕགས་པའི་གང་ཟག་ཅིག་དེ་ནི་འཇིག་རྟེན་ཁམས་ལ་བཞུགས་བསྡད་ཡོད་པ་ཡིན་ན། རྒྱུ་མཚན་གཉིས་ཡོད་རེད་ཟེར། བཞུགས་དགོས་རྒྱུ་མཚན་གཉིས་དེ། ཡང་ན་ནི་སེམས་ཅན་ལ་སྙིང་བརྩེ་བས་རྒྱུད་བསྐུལ་ནས་ཁོ་ཚོའི་ཆེད་དུ་བཞུགས་བསྡད་ཡོད་རེད་ཟེར་བ་རེད། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ། ཡང་ན་ནི་ལས་ཀྱིས་ཡིན་ཟེར། ཡང་ན་ནི་ཁོ་འཇིག་རྟེན་ཁམས་ལ་བསྡད་དགོས་ཏེ་མ་འདོད་བཞིན་དུ་སྐྱེ་བ་སྔ་མའི་ལས་ཀྱིས་དེ་ནི་མ་བསྡད་རང་བསྡད་ཆགས་བསྡད་ཀྱི་རེད་གསུངས་དུས། ཨ་ནི་ཉན་ཐོས་དགྲ་བཅོམ་པ་དེས་ལས་ཀྱི་ཀུན་འབྱུང་མ་སྤངས་པ་འདི་ནས་གསུང་གི་འདུག་ཟེར་བ་རེད། ཞེས་དང་། དེ་ནི་སྤྱོད་འཇུག་ལས། ཉོན་མོངས་མེད་ཀྱང་དེ་དག་ལ་ཟེར་ན། ཉོན་མོངས་མེད་ཀྱང་ཟེར་ན། ལྷག་བཅས་མྱང་འདས་ལ་གནས་པའི་ཉན་ཐོས་དགྲ་བཅོམ་པ་དེ་ལ། འདོད་ཆགས་ལ་སོགས་པའི་ཉོན་མོངས་མེད་པ་ཡིན་ན་ཡང་། ལྷག་བཅས་མྱང་འདས་ལས་འདས་པའི་ཉན་ཐོས་དགྲ་བཅོམ་དེ་དག་ལ། ལས་ཀྱི་ནུས་པ་མཐོང་བ་ཡིན་ཟེར་ན། ལས་ཀྱི་ཀུན་འབྱུང་ཡོད་བསྡད་པ་མངོན་སུམ་དུ་མཐོང་གི་འདུག་ཟེར་བ་རེད། ག་རེ་རེད་ཟེར་ན། ཁོ་ཚོ་ཟག་བཅས་ཀྱི་སྐྱེ་བ་སྔ་མའི་ལས་དང་ཉོན་མོངས་འཕངས་པའི་གཟུགས་པོ་འདིའི་སྟེང་དུ་སྡུག་བསྔལ་སྣ་ཚོགས་ཅིག་འབྱུང་ནས་འདི་གཡུག་མ་ཐུབ་པ་མངོན་སུམ་དུ་མཐོང་གི་འདུག་ཟེར་བ་རེད། བྱས་ཙང་ལས་ཀྱི་ཀུན་འབྱུང་མ་སྤངས་པ་མཐོང་གི་འདུག་ཟེར་བ་རེད། ད་དེ་མ་བྱུང་བ་རེད། ད་ལྟ་ཅིག་དེ་ཁྱབ་པའི་དེ་ནས་ད་མཚན་ཉིད་དེ། སྐྱོན་ཞུགས་འགྲོ་བས་དེ་ཀུན་འབྱུང་ཟད་པར་སྤངས་ཤིང་ཟེར། འདིའི་སྟེང་དུ་དེ་ནི་སྐྱོན་ཞུགས་སོང་བ་རེད། སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བཅས་པས་དམན་པའི་སོ་སོར་བརྟགས་འགོག་ཟེར། འདི་དང་འགྲིག་བསྡད་ཡོད་རེད། ང་རང་ཚོ་དང་འགྲིག་བསྡད་ཡོད་རེད་དེ། ཀུན་འབྱུང་ཟད་པར་སྤངས་པ་ཟེར་དེ་མ་རེད། དེ་ནས་ལྷག་བཅས་མྱང་འདས་ཡིན་ན། ང་རང་ཚོ་ལུགས་སྲོལ་ལྷག་བཅས་མྱང་འདས་ཡིན་ན། ཀུན་འབྱུང་ཟད་པར་མ་སྤངས་པས་མ་ཁྱབ་པ་རེད་བསྡད་ཡོད་རེད། དེ་ནི་ཁོ་ལ་ལས་ཀྱི་ཀུན་འབྱུང་ཡོད་པ་རེད་བསྡད་ཡོད་རེད། དེ་རེད་བ། ད་མཚན་ཉིད་ཕྱི་མ་ལ་ཟེར་ལྷག་མེད་མྱང་འདས་རེད། སྡུག་ཀུན་གཉིས་ཀར་ཟད་པར་སྤངས་པས་དམན་པའི་སོ་སོར་བརྟགས་འགོག་ཟེར། འདི་ལྷག་མེད་མྱང་འདས་མཚན་ཉིད་ཡིན་ཟེར་བ་རེད། རེད་བ། དེ་རེད། དེ་ནས་ཁོ་གི་སྡུག་ཀུན་གཉིས་ཀ་ཟད་པར་སྤངས་པས་དམན་པའི་སོ་སོར་བརྟགས་དེ་ལྷག་མེད་མྱང་འདས་ཀྱི་མཚན་ཉིད་ཡིན་ཟེར་བ་རེད། ཨ་ནི་མཚན་ཉིད་ཕྱི་མ་དེ་ལ། མཚན་ཉིད་ཕྱི་མ་དེ་ལ་ང་རང་ཚོ་གིས་སྐྱོན་བརྗོད་བྱེད་ཀྱི་ཡོད་རེད་དེ། ཨ་ནི་སྡུག་ཀུན་གཉིས་པ་ད་འདི་རེད་བ། ཁ་སང་སྡུག་ཀུན་གཉིས་ཀ་ཟད་པར་སྤངས་པས་དམན་པའི་སོ་སོར་བརྟགས་འགོག་ཟེར་ན། འདིའི་སྟེང་དུ་དམིགས་བསལ་གྱི་སྐྱོན་འདྲ་བོ་གང་ཡང་མེད་པ་རེད། ལྷག་མེད་མྱང་འདས་དེ་ང་རང་ཚོའི་ལུགས་སྲོལ་ལ་སྡུག་ཀུན་གཉིས་ཀ་ཟད་པར་སྤངས་པ་རེད། དམན་པའི་སོ་སོར་བརྟགས་འགོག་རེད་ཡོད་རེད། ཡིན་ན་ཡང་ཁ་ཅིག་གིས་སྐྱོན་འདི་བཏང་གི་འདུག་ཟེར་བ་རེད། ད་འདི་ལ་བྱས་ཙང་མཚན་ཉིད་ཕྱི་མ་ལ་ཁ་ཅིག་གིས་སྐྱོན་འདི་འདྲ་བཏང་གི་འདུག་ཟེར་བ་རེད། འོ་ན་དམན་པའི་ལྷག་བཅས་མྱང་འདས་ཆོས་ཅན། དེར་ཐལ་ཟེར། དེར་ཐལ་ཟེར་ན་མཚོན་བྱ་དེ་ནི་ལྷག་མེད་མྱང་འདས་ཡིན་པ་དེར་ཐལ་ཟེར་བ། དེར་ཐལ་ཟེར་ན་དམན་པའི་ལྷག་བཅས་མྱང་འདས་ཆོས་ཅན། ཁྱོད་དེ་ནི་ལྷག་མེད་མྱང་འདས་ཡིན་པ་དེར་ཐལ་ཟེར། མཚན་ཉིད་སྡུག་ཀུན་གཉིས་ཀ་ཟད་པར་སྤངས་པས་དམན་པའི་སོ་སོར་བརྟགས་འགོག་ཡིན་པ་དེའི་ཕྱིར་ཏེ། འཁོར་བ་ཟད་པར་སྤངས་པས་དམན་པའི་སོ་སོར་བརྟགས་འགོག་ཡིན་པའི་ཕྱིར་ཏེ། དེ་ནི་ཐེག་དམན་དགྲ་བཅོམ་པའི་རྒྱུད་ཀྱི་སོ་སོར་བརྟགས་པའི་འགོག་པ་ཡིན་པའི་ཕྱིར་ཟེར་བ་རེད། ད་འདི་མ་ཁྱབ་པ་རེད་འདི་བ་རེད། འཁོར་བ་ཟད་པར་སྤངས་པའི་སོ་སོར་བརྟགས་འགོག་ཡིན་ན། དེ་ནི་སྡུག་ཀུན་གཉིས་ཀ་ཟད་པར་སྤངས་པས་དམན་པའི་སོ་སོར་བརྟགས་འགོག་ཡིན་པའི་ཁྱབ་པ་ཡོད་མ་རེད། ཁོ་རང་གིས་ཁྱབ་ཀྱི་འདུག་བསམ་པ་རེད། དེ་ནས་སྡུག་ཀུན་གཉིས་ཀ་ཟད་པར་སྤངས་པའི་སྒྲུབ་བྱེད་ལ་འཁོར་བ་ཟད་པར་སྤངས་པ་སྒྲུབ། འཁོར་བ་ཟད་པར་སྤངས་པའི་སྒྲུབ་བྱེད་ལ་དེ་ནས་ ཐེག་དམན་དགྲ་བཅོམ་པའི་རྒྱུད་ཀྱི་སོ་སོ་བཏང་ཁོག་མཁྱེན་པ་རེད། རྦད་སྐོར་ར་ཐེབས་འགྲོ་གི་རེད། ཆ་ཚང་སྐོར་ར་ཐེབས་འགྲོ་གི་རེད། མཆོད་རྟེན་བསྐོར་བ་ནང་བཞིན་བསྐོར་འགྲོ་གི་རེད། ཡང་ཡར་འཁོར་སླེབས་ཡོང་གི་རེད། ད་དེ་དམན་པའི་ལྷག་བཅས་མྱང་འདས་འདི་སྐབས་སླེབས་སོང་ཏག་ཏག་འཁོར་འགྲོ་གི་ཡོད་རེད། དེ་འདྲའི་དེ་འགྲིག་མི་འདུག་གསུངས་པ་རེད། ཁོ་གི་རྟགས་གསལ་བཏང་བ་རེད་བ། དམན་པའི་ལྷག་བཅས་མྱང་འདས་ཆོས་ཅན། དེ་ནི་སྡུག་ཀུན་བར། ལྷག་མེད་མྱང་འདས་ཡིན་པ་དེར་ཐལ། ཁྱེད་རང་གི་ལྷག་མེད་མྱང་འདས་ཀྱི་མཚན་ཉིད་སྡུག་ཀུན་ཟད་པར་སྤངས་ཤིང་དམན་པའི་སོ་སོར་བརྟགས་འགོག་ཟེར་བ་དེ་ཡིན་པའི་ཕྱིར་ཏེ། འཁོར་བ་ཟད་པར་སྤངས་པའི་དམན་པའི་སོ་སོར་བརྟགས་འགོག་ཡིན་པའི་ཕྱིར་ཏེ། ཐེག་དམན་དགྲ་བཅོམ་པའི་རྒྱུད་ཀྱི་སོ་སོར་བརྟགས་པའི་འགོག་པ་ཡིན་པའི་ཕྱིར་ཟེར་བ་རེད། ད་ང་རང་ཚོ་མ་ཁྱབ་པ་རེད། འཁོར་བ་ཟད་པར་སྤངས་པའི་དམན་པའི་སོ་སོར་བརྟགས་འགོག་ཡིན་ན། དེ་ནི་སྡུག་ཀུན་གཉིས་ཀ་ཟད་པར་སྤངས་པའི་དམན་པའི་སོ་སོར་བརྟགས་འགོག་ཡིན་པའི་ཁྱབ་པ་ཡོད་མ་རེད། ཁྱབ་ན་འདི་འདྲ་ཡོང་གི་རེད་ཟེར། ཁྱབ་ན་དེ་ནི། འདོད་པའི་རྟེན་གྱི་ལྷག་བཅས་མྱང་འདས་ལ་གནས་པའི་ཉན་ཐོས་དགྲ་བཅོམ་ཆོས་ཅན། འདོད་ཁམས་ཟད་པར་སྤངས་པར་ཐལ། འཁོར་བ་ཟད་པར་སྤངས་པའི་ཕྱིར་ཟེར་བ་རེད། འདོད་པའི་རྟེན་གྱི་ཟེར་ན། འདོད་པའི་རྟེན་གྱི་ཟེར་ན། འདོད་པའི་རྟེན་གྱི་ཉན་ཐོས་དགྲ་བཅོམ་པ་ཟེར་ཡག་བྱས་ན་འགྲིག་ས་རེད། འདོད་པའི་རྟེན་གྱི་ཉན་ཐོས་དགྲ་བཅོམ་པ་ཟེར་ན། ད་ལྟ་འདོད་ཁམས་ན་ཡོད་པའི། འདོད་ཁམས་ན་ཡོད་པ་ཙམ་གྱིས་ད་འདོད་པའི་རྟེན་གྱི་ཆགས་ཀྱི་མ་རེད་དེ། ད་ཡིན་ནའི་གོ་བདེ་པོ་བྱས་སོང་རོགས། འདོད་པའི་རྟེན་གྱི་ཉན་ཐོས་དགྲ་བཅོམ་པ་ཟེར་དུས། དེ་ནས་འདོད་ཁམས་ཀྱི། འདོད་པའི་རྟེན་གྱི་ཉན་ཐོས་དགྲ་བཅོམ་པ་སྟེ། དགྲ་བཅོམ་དང་པོར་ཐོབ་པའི་འདོད་ཁམས་པའི་ལུས་རྟེན་ཡོད་མཁན་གྱི་ཉན་ཐོས་དགྲ་བཅོམ་པའི་རྒྱུད་ལ་ཡོད་པའི་དེ་ནི། མྱང་འདས་སོ་སོར་བརྟགས་པའི་འགོག་པ་ཆོས་ཅན་ཟེར་བ་རེད། ཡང་ན་དེ་བྱས་ན་འགྲིག་གི་འདུག་གཅིག་པ་རེད། ཡང་ན་ནི་འདོད་པའི་རྟེན་གྱི་ཟེར་ན། འདོད་ཁམས་ཀྱི་རྟེན་ཡིན་མཁན། ལྷག་བཅས་མྱང་འདས་ལ་གནས་པ་ཟེར་ན། ད་འདུག་བྱས་ནས་ག་སོ་རེད། འདོད་པའི་རྟེན་གྱི་ལྷག་བཅས་མྱང་འདས་ལ་གནས་པ་སྟེ། འདོད་ཁམས་སུ་དགྲ་བཅོམ་དང་པོར་ཐོབ་པའི་ཉན་ཐོས་དགྲ་བཅོམ་པ་ཆོས་ཅན་ཟེར་འདུག་ཟེར་ན་གོ་བདེ་ས་དོན་དག་གཅིག་པ་རེད། འདོད་པའི་རྟེན་གྱི་ལྷག་བཅས་མྱང་འདས་ལ་གནས་པ་སྟེ། འདོད་ཁམས་སུ་དགྲ་བཅོམ་དང་པོར་ཐོབ་པའི་ཉན་ཐོས་དགྲ་བཅོམ་པ་ཆོས་ཅན། ཁྱོད་ཀྱིས་འདོད་ཁམས་ཟད་པར་སྤངས་པར་ཐལ། ཁྱོད་འཁོར་བ་ཟད་པར་སྤངས་པའི་གང་ཟག་ཡིན་པའི་ཕྱིར། རྟགས་ཁས་བླངས་པ་རེད། འཁོར་བ་ཟད་པར་སྤངས་པའི་གང་ཟག་ཡིན་པ་དེ། ཁོ་རང་གི་ཐེག་དམན་གྱི་དགྲ་བཅོམ་ཡིན་པའི་ཕྱིར་ཟེར་རྟགས་ཁས་བླངས་སོང་བ་རེད། དེ་ནས་དགྲ་བཅོམ་ཡིན་ན་དེ་ནི་འཁོར་བ་ཟད་པར་སྤངས་པའི་དེ་ནི་ཁྱབ་པ་ཡང་ཁོ་རང་ཁས་བླངས་སོང་རེད། རྟགས་ཁས་བླངས་ཟེར་དུས་རྟགས་ཁས་ཟེར་དུས། འཁོར་བ་ཟད་པར་སྤངས་པའི་རྟགས་ཁས་བླངས་སོང་རེད། འཁོར་བ་ཟད་པར་སྤངས་ན་འདོད་ཁམས་ཟད་པར་སྤངས་པའི་ཁྱབ་པ་ཡང་ཁོས་ཁས་བླངས་སོང་རེད། ག་རེ་ཟེར་ན་འདོད་ཁམས་དེ་འཁོར་བ་ན་ཡོད་པ་ཡིན་དུས། ད་བྱས་ཙང་འདོད་པའི་རྟེན་གྱི་ལྷག་བཅས་མྱང་འདས་ལ་གནས་པ་སྟེ། འདོད་ཁམས་སུ་དགྲ་བཅོམ་དང་པོར་ཐོབ་པའི་ལུས་རྟེན་ཡོད་མཁན་གྱི་ཉན་ཐོས་དགྲ་བཅོམ་པ་ཆོས་ཅན། ཁྱོད་འདོད་ཁམས་ཟད་པར་སྤངས་པའི་གང་ཟག་ཡིན་པར་ཐལ། འཁོར་བ་ཟད་པར་སྤངས་པའི་གང་ཟག་ཡིན་པའི་ཕྱིར། རྟགས་ཁས་བླངས་སོ། ཐེག་དམན་དགྲ་བཅོམ་པའི་རྒྱུད་ཀྱི་སོ་སོར་བརྟགས་འགོག་ལ་སོགས་པའི་སྐབས་སུ་ཁས་བླངས། འདོད་ཁམས་ཟད་པར་སྤངས་ན་འཁོར་བ་ཟད་པར་སྤངས་པའི་ཁྱབ་པ་ཚད་མས་གྲུབ་པ་རེད། ད་འདི་ལ་རྟགས་ཁས་བླངས་ཁྱབ་པ་ཚད་མས་གྲུབ་དུས་འདོད་ལན་མ་སྤྲད་རང་སྤྲད་རོ། བྱས་ཙང་འདོད་ཁམས་ཟད་པར་སྤངས་པར་ཐལ་ཟེར་ལ་འདོད་ཟེར་བ་ཡིན་ན་འདོད་ལན་སྤྲད་མི་ནུས་སྤྲད་མི་རུང་བ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན། འདོད་ཁམས་སུ་ལས་ཉོན་གྱི་སྐྱེ་བ་བླངས་ནས་ཤི་མ་ཕོད་པའི་གང་ཟག་ཡིན་པའི་ཕྱིར་ཟེར་ན། འདོད་ཁམས་སུ་སྐྱེ་བ་སྔ་མའི་ལས་དང་ཉོན་མོངས་པའི་རྐྱེན་གྱིས་འདོད་ཁམས་སུ་ཨ་ནི་འདོད་ཁམས་ཀྱི་ལུས་རྟེན་ཐོབ་ནས་ད་དེ་གཡུག་མ་ཐུབ་པའི་གང་ཟག་ཡིན་པའི་ཕྱིར་ཟེར་བ་རེད། འདོད་ཁམས་སུ་ལས་ཉོན་གྱི་སྐྱེ་བ་བླངས་ནས་ཤི་མ་ཕོད་པའི་གང་ཟག་ཡིན་པའི་ཕྱིར་ཟེར་དུས། སྐྱེ་བ་སྔ་མའི་ལས་དང་ཉོན་མོངས་པའི་རྐྱེན་གྱིས་འདོད་ཁམས་ཀྱི་ལུས་རྟེན་ཐོབ་ནས་ད་ལྟ་ལུས་རྟེན་དེ་གཡུག་མ་ཐུབ་པའི་གང་ཟག་ཡིན་པའི་ཕྱིར་ཟེར་བ་རེད། བྱས་ཙང་དེ་ཡིན་དུས། ཁྱེད་རང་གིས་འཁོར་བ་ཟད་པར་སྤངས་པའི་དེ་མྱང་འདས་ཡིན་ན་སྡུག་ཀུན་ཟད་པར་སྤངས་པའི་མྱང་འདས་ཡིན་པས་ཁྱབ་ལ་སོགས་པའི་རྟགས་གསལ་དེ་འགྲིག་མི་འདུག་གསུངས་པ་རེད། ད་གཉིས་པ་དེ་ལ་དེ་ནི་དམིགས་བསལ་གྱི་རྟགས་གསལ་དེ་མ་བཏང་པ་རེད། ཕལ་ཆེར་ག་རེ་ཟེར་ན། དེ་རེད་བ། དེ་རེད། ད་ཁོ་མཚན་ཉིད་ཟུར་བལྟས་ཚེ་དེ་ཚང་གི་མི་འདུག་སྟེ། འདི་རེད། མཚན་ཉིད་ཟུར་བལྟས་ཚང་གི་མི་འདུག་སྟེ་ག་ལ་གང་འཚམ་འགྲིག་སོང་བ་རེད། ད་འདི་ སྡུག་ཀུན་གཉིས་པ་ཟད་པར་སྤངས་པའི། སྡུག་ཀུན་གཉིས་ཀ་ཟད་པར་སྤངས་པའི་ཟེར་བ་དང་ང་རང་ཚོ་གི་དགྲ་བཅོམ་དང་པོར་ཐོབ་པའི་ལུས་རྟེན་དང་བྲལ་བ་ཟེར་མཁན་དེ་གཅིག་པ་རེད། མདོར་ན་འདིའི་སྐབས་སུ་རང་ལུགས་དང་ཧ་ཅང་ཏོག་ཙམ་མ་གཏོགས་མཐུན་སོང་བ་རེད། བརྒྱ་ཆ་99མཐུན་སོང་བ་རེད། སྡུག་ཀུན་གཉིས་ཀ་ཟད་པར་སྤངས་པའི་དམན་པའི་སོ་སོར་བརྟགས་འགོག་ཟེར་བ་དེ་དང་ང་རང་ཚོ་གི་དེ་ནས་འདིར་དགྲ་བཅོམ་དང་པོར་ཐོབ་པའི་ལུས་རྟེན་དང་བྲལ་བའི་དམན་པའི་སོ་སོར་བརྟགས་འགོག་ཟེར་དགོས་རེད། དེ་ནི་ཧ་ཅང་བརྒྱ་ཆ་ཉེ་པོ་ཆགས་སོང་བ་རེད། བརྒྱ་ཆ་99དུ་མཐུན་སོང་བ་རེད། བྱས་ཙང་དེ་ཡིན་དུས་རང་ལུགས་འདིའི་སྟེང་དུ་རྟགས་གསལ་མི་བཏང་ཟེར་དགོས་རེད། ཁོ་གི་སྡུག་ཀུན་ཟད་པར་སྤངས་པ་ཟེར་བ་དང་དགྲ་བཅོམ་དང་པོར་ཐོབ་པའི་ལུས་རྟེན་དང་བྲལ་བ་ཟེར་གཅིག་པ། དམན་པའི་སོ་སོར་བརྟགས་འགོག་ཟེར་གཅིག་པ་དེ་འདྲ་རེད་དེ་བ་རེད། དེ་འདྲ་ཡིན་དུས་དེ་ནི་དམིགས་བསལ་འདིའི་རྟགས་གསལ་མ་བཏང་བ་རེད། ཡང་ཁ་ཅིག་གི་མཚན་ཉིད་འདི་འདྲ་བཞག་འདུག་ཟེར་བ་རེད། ལྷག་བཅས་མྱང་འདས་ཀྱི་མཚན་ཉིད། ལས་ཀྱི་ཀུན་འབྱུང་ཟད་པར་སྤངས་ཤིང་ལས་ཉོན་གྱི་འབྲས་བུར་གྱུར་པའི་སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བཅས་པའི་དམན་པའི་སོ་སོར་བརྟགས་འགོག་དེ་དང་པོའི་མཚན་ཉིད་ཡིན་ཟེར་བ་རེད། ད་ལས་ཀྱི་ཀུན་འབྱུང་ཟད་པར་སྤངས་ཤིང་ཟེར་ན་ད་ཡང་འདི་གི་ལས་ཀྱི་ཀུན་འབྱུང་ཟད་པར་སྤངས་ཤིང་ཟེར་དེ་མ་བྱུང་བ་རེད། གོང་གི་མཚན་ཉིད་དང་པོ་བཞག་མཁན་དེ་ཀུན་འབྱུང་ཆ་ཚང་སྤངས་ཟེར་ལབ་པ་ཡིན་དུས་དེ་མ་བྱུང་བ་རེད། ད་འདི་གི་ཡང་ལས་ཀྱི་ཀུན་འབྱུང་ཟད་པར་སྤངས་ཤིང་ཟེར་དེ་མ་བྱུང་བ་རེད། ལས་ཀྱི་ཀུན་འབྱུང་ཟད་པར་སྤངས་ཤིང་ཟེར་ན། ལས་ཆ་ཚང་སྤངས་ཚར་བ་ཡིན་མཁན། ལས་ཉོན་གྱི་འབྲས་བུར་གྱུར་པའི་སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བཅས་པ་སྟེ། སྐྱེ་བ་སྔ་མའི་ལས་དང་ཉོན་མོངས་པ་གཉིས་ཀྱི་རྐྱེན་བྱས་ནས་བྱུང་བའི། དེ་ནི་དགྲ་བཅོམ་ཐོབ་པའི་དགྲ་བཅོམ་དང་པོར་ཐོབ་པའི་ཟག་བཅས་ཀྱི་ཕུང་པོ་མཉམ་དུ་ཡོད་མཁན་གྱི་དམན་པའི་སོ་སོར་བརྟགས་འགོག་ཟེར་དུས་ཐེག་པ་དམན་པའི་ཟག་མེད་ཀྱི་ཤེས་རབ་ཀྱི་སྟོབས་ཀྱིས་ཐོབ་པའི་དེ་ནི་བྲལ་བ་དེ་ཨ་ནི་ལྷག་བཅས་མྱང་འདས་ཀྱི་མཚན་ཉིད་ཡིན་ཟེར་དགོས་རེད། བྱས་ཙང་ལས་ཀྱི་ཀུན་འབྱུང་ཟད་པར་སྤངས་ཤིང་ཟེར་དུས། དེ་ནི་ལས་ཆ་ཚང་སྤངས་ཚར་བ་ཡིན་པ་བྱས། ལས་ཉོན་གྱི་འབྲས་བུར་གྱུར་པའི་སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བཅས་པ་སྟེ། སྐྱེ་བ་སྔ་མའི་ལས་ཉོན་གྱི་རྐྱེན་གྱིས་བྱུང་བའི་དགྲ་བཅོམ་དང་པོར་ཐོབ་པའི་ལུས་རྟེན་ཁོ་མཉམ་དུ་ཡོད་མཁན་གྱི་དམན་པའི་སོ་སོར་བརྟགས་འགོག་ཟེར་དུས་ཐེག་པ་དམན་པའི་ཟག་མེད་ཀྱི་ཤེས་རབ་ཀྱི་སྟོབས་ཀྱིས་ཐོབ་པའི་བྲལ་བ་དེ་ཨ་ནི་ལྷག་བཅས་མྱང་འདས་ཀྱི་མཚན་ཉིད་ཡིན་ཟེར་བ་རེད། ཡང་ཁ་ཅིག་འདི་འདྲ་ལབ་འདུག་ཟེར་བ་རེད། འདུས་བྱས་ཀྱི་འཇུག་པ་རྒྱུན་ཆད་པ། དེ་ནི་ད། འདུས་བྱས་ཀྱི་འཇུག་པ་རྒྱུན་ཆད་པ། སེམས་ལ་སོགས་པའི་དངོས་པོའི་རྒྱུན་ཆ་ཚང་དང་འབྲེལ་བ་མེད་པའི་དམན་པའི་སོ་སོར་བརྟགས་འགོག་ཟེར། འདུས་བྱས་ཀྱི་འཇུག་པ་རྒྱུན་ཆད་པ་ཟེར་ན། ད་སེམས་ཡང་རྒྱུན་ཆད་འགྲོ་གི་ཡོད་ཟེར། འདུས་བྱས་ཀྱི་འཇུག་པ་རྒྱུན་ཆད་དེ། ད་འདུས་བྱས་ཀྱི་འཇུག་པ་རྒྱུན་ཆད་པ་ཟེར་ན་སེམས་ལ་སོགས་པའི་དངོས་པོའི་རྒྱུན་ཆ་ཚང་འགགས་ཚར་བའི་ཐེག་པ་དམན་པའི་སོ་སོར་བརྟགས་ཏེ་ཤེས་རབ་ཀྱི་སྟོབས་ཀྱིས་ཐོབ་པའི་འགོག་པ་དེ་བྲལ་བ་དེ་ཕྱི་མ་ལྷག་མེད་མྱང་འདས་ཀྱི་མཚན་ཉིད་ཟེར་གྱི་འདུག་ཟེར་བ་རེད། ད་འདི་འདུས་བྱས་ཀྱི་འཇུག་པ་རྒྱུན་ཆད་ཟེར་འདི་མ་བྱུང་བ་རེད། གོང་དེ་ལས་སྡུག་ཕྱིན་པར་འདི་ཟེར་ན་ཟེར་བ་རེད། ད་མཚན་ཉིད་དང་པོ་ལ་དེ་ནི་ལས་ཀྱི་ཀུན་འབྱུང་ཟད་པར་སྤངས་ཤིང་ཟེར་མཚན་ཉིད་དང་པོ་དེ་ལ་སྐྱོན་འདུག་ཟེར་བ་རེད། ག་རེ་ཟེར་ན་དང་པོ་ཆོས་ཅན་ནོ་བ་ན་ལྷག་བཅས་མྱང་འདས་ལ་གནས་པའི་དགྲ་བཅོམ་དེས་ལས་ཀྱི་ཀུན་འབྱུང་ཟད་པར་སྤངས་པར་ཐལ་ཟེར་ན། ད་ལྷག་བཅས་མྱང་འདས་ལ་གནས་པའི་ཉན་ཐོས་དགྲ་བཅོམ་པ་དེས་ཟེར་ན། དགྲ་བཅོམ་དང་པོར་ཐོབ་པའི་ལུས་རྟེན་ཡོད་མཁན་གྱི་ཉན་ཐོས་དགྲ་བཅོམ་པ་དེས་ལས་ཀྱི་ཀུན་འབྱུང་ཟད་པར་སྤངས་པར་ཐལ་ཟེར་ན་ལས་ཆ་ཚང་སྤངས་ཚར་བར་ཐལ་ཟེར་བ་རེད། དེ་དེའི་མཚན་ཉིད་ཡིན་པའི་ཕྱིར་ཟེར་དུས་དེ་ནི། ལས་ཀྱི་ཀུན་འབྱུང་ཟད་པར་སྤངས་ཤིང་ལས་ཉོན་གྱི་འབྲས་བུར་གྱུར་པའི་སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བཅས་པའི་དམན་པའི་སོ་སོར་བརྟགས་འགོག་ཟེར་བ་དེ། ལྷག་བཅས་མྱང་འདས་དེའི་མཚན་ཉིད་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། འདོད་མི་ནུས་ཟེར་ན་ཐལ་བ་ལ་འདོད་ལན་རྩ་ནས་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། འདོད་མི་ནུས་ཏེ། དེ་ནི། ལྷག་བཅས་མྱང་འདས་ལ་གནས་པའི་དགྲ་བཅོམ་དེས། ལས་ཀྱི་ཀུན་འབྱུང་ཟད་པར་སྤངས་པར་ཐལ་ཟེར་བ་ལ་འདོད་མི་ནུས་ཏེ་ཟེར་བ། དེས་ཟག་བཅས་ལས་ཀྱི་ནུས་པ་མ་སྤངས་པའི་ཕྱིར་ཟེར་ན། ལྷག་བཅས་མྱང་འདས་ལ་གནས་པའི་དགྲ་བཅོམ་དེས། ཟག་བཅས་ལས་ཀྱི་ནུས་པ་ཟེར་ན་ད་མདོར་ལས་རང་རེད། ཟག་བཅས་ཀྱི་ལས་ཟེར་བ་རེད། དེ་ནས་ལས་ལ་གཉིས་ཡོང་གི་འདུག་ཟག་བཅས་དང་ཟག་མེད། དེ་རེད། འདི་ཟག་བཅས་ཀྱི་ལས་ཟེར་བ་རེད། ད་དུང་ཟག་བཅས་ཟེར་ཏེ། དེ་ནས་ཉོན་མོངས་འཕེལ་འགྲོ་མཁན་ཅིག་ཉོན་མོངས་རྒྱས་པར་བྱེད་མཁན་ཅིག་ལ་ཟག་བཅས་ཟེར་དགོས་རེད། ཉོན་མོངས་རྒྱས་པར་བྱེད་མཁན་ཁོ། མཉམ་དུ་ཡོད་པའི་རྒྱུ་མཚན་གྱིས་དེ་ནས་ ཉོན་མོངས་རྒྱས་པ་ལྟ་བུའམ། ཡང་ན་ཁོ་ལ་དམིགས་ན་ཉོན་མོངས་རྒྱས་པ། ཁོ་ལ་ལྟ་བཞག་པ་ཡིན་ན། དེ་ནི་ང་རང་ཚོའི་སེམས་ལ་ཉོན་མོངས་རྒྱས་པ། ཡང་ན་ཁོ་དང་མཉམ་དུ་ཡོད་ན་ང་རང་ཚོའི་སེམས་ལ་ཉོན་མོངས་རྒྱས་པ། དེ་འདྲ་དེ་ལ་ཟག་བཅས་ཟེར་གི་རེད། མདོར་ན་ཉོན་མོངས་རྒྱས་པར་བྱེད་མཁན་ཅིག་ལ་ཟག་བཅས་ཟེར་གི་རེད། བྱས་ཙང་ད་ལས་དེ། ལས་ཡིན་མཁན་ཉོན་མོངས་རྒྱས་པར་བྱེད་མཁན་དེ་ལ་ཟག་བཅས་ཀྱི་ལས་ཟེར་བ་རེད། དཔེར་ན་སྲོག་གཅོད་པའི་ལས་ལྟ་བུ་དེ། དེ་ནི་ལས་རེད། ག་རེ་ཟེར་ན། དེ་ནི་གཙོ་སེམས་དྲུག་པ་ཡིད་ཀྱི་རྣམ་ཤེས་དེ། དེ་ནི་མི་དགེ་བའི་ལས་ཀ་སྡུག་ཅག་དེ་བྱེད་བཅུག་མཁན་རེད། དེ་སེམས་བྱུང་རེད། ཨ་ནི་ཟག་བཅས་རེད། ག་རེ་ཟེར་ན་ཁོ་ལ་བརྟེན་ནས་ཉོན་མོངས་འཕེལ་གྱི་ཡོད་རེད། ཨོ་བྱས་ཙང་ཟག་བཅས་ལས་ཟེར་ན། ལས་ཡིན་མཁན་ཉོན་མོངས་རྒྱས་བཅུག་མཁན་དེ་ལ་ཟག་བཅས་ཀྱི་ལས་ཟེར་དགོས་རེད་བ། བྱས་མདོར་ན་ཟག་བཅས་ལས་ཀྱི་ནུས་པ་ཟེར་ན་ད་ལས་རང་རེད། ཟག་བཅས་རང་རེད། ཨ་ནི་དེ་འདྲའི་ལྷག་བཅས་མྱང་འདས་ལས་འདས་པའི་ཉན་ཐོས་དགྲ་བཅོམ་པ་དེས་ཟག་བཅས་ཀྱི་ལས་ཀྱི་ནུས་པ་སྟེ། ཟག་བཅས་ཀྱི་ལས་མ་སྤངས་པ་གང་ཟག་ཡིན་པའི་ཕྱིར་ཏེ། རྟགས་དེ་སྒྲུབ་དགོས་ཀྱི་རེད། ག་གིས་སྒྲུབ་ཀྱི་རེད་ཟེར་ན། དེ་ནས་ཉོན་མོངས་མེད་ཀྱང་དེ་དག་ལ། ལས་ཀྱི་ནུས་པ་མཐོང་བ་ཡིན་ཞེས་པའི་སྔར་གྱི་སྤྱོད་འཇུག་གི་ལུང་གིས་ཨ་ནི་ཟག་བཅས་ལས་ཀྱི་ནུས་པ་མ་སྤངས་པ་དེ་སྒྲུབ་ཀྱི་འདུག་ཟེར་བ་རེད། བྱས་ཙང་མདོར་ན་མཚན་ཉིད་དེ་ནི་མཚན་ཉིད་དང་པོ་དེ་ལ་སྐྱོན་ཞུགས་སོང་བ་རེད། མདོར་ན། དེ་ནས་ལས་ཀྱི་ཀུན་འབྱུང་ཟད་པར་སྤངས་ཤིང་ཟེར་ཏེ་དེ་མ་བྱུང་བ་རེད། ལས་ཉོན་གྱི་འབྲས་བུར་གྱུར་པའི་སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བཅས་པའི་དམན་པའི་སོ་སོར་བརྟགས་འགོག་ཟེར་ཏེ་འགྲིག་བསྡད་ཡོད་རེད། ཁོས་མ་བྱུང་བ་དེ་ལས་ཀྱི་ཀུན་འབྱུང་ཟེར་དེ་མ་བྱུང་བ་རེད། ད་ཕྱི་མ་ལ་ཟེར་ཏེ་ཨ་ནི་ལྷག་མེད་ཀྱི་འདུས་བྱས་ཀྱི་འཇུག་པ་རྒྱུན་ཆད་པའི་དམན་པའི་སོ་སོར་བརྟགས་འགོག་དེ་ལྷག་མེད་མྱང་འདས་ཀྱི་མཚན་ཉིད་ཟེར་བ་ལ་དེ་སྐྱོན་དེ་ག་རེ་ཟེར། འདུས་བྱས་ཀྱི་འཇུག་པ་རྒྱུན་ཆད་པ་ཟེར་རེད། ལྷག་མེད་མྱང་འདས་ཟེར་ཏེ། དགྲ་བཅོམ་དང་པོར་ཐོབ་པའི་ལུས་རྟེན་དེ་དང་བྲལ་བའི་སྐད་ཆ་རེད་མ་གཏོགས། དངོས་པོ་ཚང་མ་དང་དངོས་པོ་ཚང་མའི་རྒྱུན་དང་འབྲེལ་བ་མེད་པའི་སྐད་ཆ་བཤད་ཀྱི་ཡོད་མ་རེད་ཟེར་བ་རེད། བྱས་འདི་རུ་ཕྱི་མ་ལ། དམན་པའི་ལྷག་མེད་མྱང་འདས་ལ་གནས་པའི་ཉན་ཐོས་དགྲ་བཅོམ་དེ། ཐེག་ཆེན་ལམ་དུ་འཇུག་མི་སྲིད་པར་ཐལ་ཟེར་བ་ད་འདི་རུ་བ། དེ་ནས་དམན་པའི་ལྷག་མེད་མྱང་འདས་ལ་གནས་པའི་ཉན་ཐོས་དགྲ་བཅོམ་པ་དེ་ཟེར་ན་ཆོས་ཅན། མདོར་ན་འདི་ག་རེ་ཟེར་བ་ཟེར་ན། དགྲ་བཅོམ་ནས་འདི་རུ་བ་ག་སོ་རེད། དགྲ་བཅོམ་དང་པོར་ཐོབ་པའི་ལུས་རྟེན་གཡུག་ཚར་བའི་ཨ་ནི་ཉན་ཐོས་དགྲ་བཅོམ་པ་ཆོས་ཅན་ཟེར་བ་རེད། མདོར་ན་དམན་པའི་ལྷག་མེད་མྱང་འདས་ལ་གནས་པའི་ཉན་ཐོས་དགྲ་བཅོམ་པ་སྟེ། དགྲ་བཅོམ་དང་པོར་ཐོབ་པའི་ལུས་རྟེན་གཡུག་པའི་དགྲ་བཅོམ་པ་ཆོས་ཅན་ཟེར་བ། ཡང་ན་དགོངས་པ་རྫོགས་ཚར་བའི་ཉན་ཐོས་དགྲ་བཅོམ་པ་ཆོས་ཅན་ལབ་ན་འགྲིག་རེད། གཅིག་པ་རེད། དམན་པའི་ལྷག་མེད་མྱང་འདས་ལ་གནས་པའི་ཉན་ཐོས་དགྲ་བཅོམ་པ་སྟེ། དགྲ་བཅོམ་པ་དགོངས་པ་རྫོགས་ཚར་བའི་དགྲ་བཅོམ་པ་དེ་ཆོས་ཅན། ཉན་ཐོས་དགྲ་བཅོམ་པ་ཆོས་ཅན། ཐེག་ཆེན་ལམ་དུ་འཇུག་པ་མི་སྲིད། ད་ཕྱིན་ཆད་ཐེག་པ་ཆེན་པོའི་ལམ་ལ་རྩ་བ་ནས་འཇུག་མི་སྲིད་པར་ཐལ་ཟེར་བ་རེད། དེའི་སྐབས་སུ་ཟེར། ལྷག་མེད་མྱང་འདས་དེའི་སྐབས་སུ་སེམས་ལ་སོགས་འདུས་བྱས་ཀྱི་འཇུག་པ་ཐམས་ཅད་དང་རྒྱུན་ཆད་ནས་འབྲེལ་བ་མེད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། རྟགས་ཁས། དེའི་སྐབས་སུ་འདུས་བྱས་ཀྱི་འཇུག་པ་རྒྱུན་ཆད་པའི་རྟགས་ཁས། ད་འདོད་ན་ཟེར། འདོད་དེ་དེར་བ་ག་སོ་རེད། ཐེག་ཆེན་ལམ་དུ་རྩ་བ་ནས་འཇུག་མི་སྲིད་པར་ཐལ་ཟེར་ལ་འདོད་ཟེར་བ་ཡིན་ན། དེ་ནས་མཐར་ཐུག་ཐེག་པ་གསུམ་འགྲུབ་འགྲོ་གི་རེད་ཟེར་བ་རེད། མཐར་ཐུག་ལ་དེ་ནི་དངོས་གནས་བྱས་ན་མཐར་ཐུག་ཆོས་ཀྱི་དབྱིངས་ལ་དབྱེར་མེད་ཅིང་། གཙོ་བོའི་ཐེག་པ་དབྱེར་མི་ཕྱེད། ལབ་པ་ནང་བཞིན་གྱི་དེ་མཐར་ཐུག་ཐེག་པ་གཅིག་རེད་དེ་བ་རེད། ཡིན་ན་ཡང་ད་ཁྱེད་རང་དེ་ནས་ལྟར་བྱས་ན་ཐེག་པ་གསུམ་ཆགས་འགྲོ་གི་འདུག་ཟེར། ཉན་ཐོས་དགྲ་བཅོམ་ཡིན་ན་དགྲ་བཅོམ་རང་དུ་གནས། དེ་ལས་གང་ལ་འགྲོ་ས་མེད་པ། ཐ་མ་དེ་གང་འགྲོ་ས་མེད་པ། རང་རྒྱལ་དགྲ་བཅོམ་ཡིན་ན་དགྲ་བཅོམ་ད་ག་རང་གནས་པ་མ་དེ་ལས་ལྷག་ག་འགྲོ་ས་མེད་པ། དེ་ནི་མཐར་ཐུག་ཐེག་པ་གསུམ་དུ་འགྲུབ་པར་ཐལ་གྱི་འདུག་ཟེར། འོ་ན་མཐར་ཐུག་ཐེག་པ་གསུམ་དུ་འགྲུབ་པར་ཐལ། དེ་ནས་ལྷག་མེད་མྱང་འདས་སྐབས་སུ་ཐེག་ཆེན་ལམ་དུ་འཇུག་མི་སྲིད་པར་འདོད། ཁྱེད་རང་འདོད་པའི་ཕྱིར་ཟེར་བ་རེད། ད་འདི་མཐར་ཐུག་ཐེག་པ་གསུམ་ཡིན་མིན་སྐོར་དེ་ལེའུ་གཉིས་པའི་སྐབས་སུ་ཡོང་གི་རེད། དེ་ད་ལྟ་འགྲོ་གི་མ་རེད། མཐར་ཐུག་ཐེག་པ་གསུམ་ཡིན་དང་གཅིག་ཡིན་དང་འདིའི་རྣམ་གཞག་དེ་ལེའུ་གཉིས་པའི་སྐབས་སུ་ཡོང་གི་རེད། དེ་ག་ལ་བཞག་ན་འགྲིག་གི་རེད། ད་སྐྱོན་འདི་ཆགས་སོང་རེད། རེད་བ། དེ་རེད། ད་འདི་ག་ལ་ཁོས་ཀྱི་མཚན་ཉིད་བཞག་སྟངས་འདི་ལ་བསམ་བློ་བཏང་པ་ཡིན་ན། སྐྱོན་གཅིག་མཐར་ཐུག་ཐེག་པ་གསུམ་དུ་གྲུབ་སོང་བ་དེ་སྐྱོན་ཆགས་པ་རེད། སྐྱོན་འདི་རེད། གང་ཟག་དེ་དག་པའི་ཞིང་དུ་ཟེར་ན། ལྷག་མེད་མྱང་འདས་ལ་གནས་པའི་ཉན་ཐོས་དགྲ་བཅོམ་པའི་གང་ཟག་དེ། བདེ་བ་ཅན་ལྟ་བུ་དག་པའི་ཞིང་དུ། ཡིད་ཀྱི་རང་བཞིན་གྱི་ལུས་ཟེར་ན་ད་ཟག་མེད་ཀྱི་ལུས་ཟེར་གྱི་རེད། ཏིང་ངེ་འཛིན་གྱི་ལུས་ཟེར་ཏེ་མདོར་ན་ཟག་མེད་ཀྱི་ལུས་རེད། མདོར་ན་སེམས་ཡིན་པའི་གཟུགས་པོ་གཅིག་ངོ་བོ་སེམས་ཡིན་པའི་གཟུགས་པོ་གཅིག་བླང་གི་ཡོད་རེད། དེ་ལ་ཟེར་དགོས་རེད། ཟག་མེད་ཀྱི་ལུས་ཟེར་འདི་ལྷག་མེད་མྱང་འདས་ཟེར་འདི་འདྲ་རེད། དགྲ་བཅོམ་དང་པོར་ཐོབ་པའི་ལུས་རྟེན་གཡུགས་ཚར་ནས། བདེ་བ་ཅན་ལྟ་བུའི་ཞིང་ཁམས་སུ་མེ་ཏོག་པདྨའི་སྦུབས་སུ་སེམས་ཡིན་པའི་གཟུགས་པོ་ཅིག་བླངས་ནས་ཨ་ནི་ཏིང་ངེ་འཛིན་ལ་ཞུགས་བསྡད་ཀྱི་ཡོད་རེད། དེ་འདྲ་དེ་ལ་ལྷག་མེད་མྱང་འདས་དགྲ་བཅོམ་ལྷག་མེད་མྱང་འདས་ཟེར་གྱི་ཡོད་རེད་མ་གཏོགས། དེ་ནས་སེམས་ཆ་ཚང་འགགས་ནས་ཨ་ནི་འགོག་པ་གཅིག་པུ་ལ་ལབ་ཀྱི་ཡོད་མ་རེད། ད་བྱེ་བྲག་སྨྲ་བ་ལྟ་བུ་གིས་དེ་འདྲ་ལབ་ཀྱི་ཡོད་རེད་བ། ད་ལྷག་མེད་མྱང་འདས་ཟེར་ཏེ་སེམས་ལ་སོགས་ཐ་མ་སེམས་ཡང་འགགས་ནས་དེ་ནི་འགོག་པ་རྐྱང་པའི་སྟེང་དུ་སླེབས་སོང་བ་ལ་ལྷག་མེད་མྱང་འདས་ཟེར། ང་རང་དེ་འདྲ་མ་རེད། ཐེག་པ་ཆེན་པོའི་ལུགས་སྲོལ་ལ། ཐེག་པ་ཆེན་པོའི་ལུགས་སྲོལ་ལྷག་མེད་མྱང་འདས་ཟེར་དུས་དགྲ་བཅོམ་དང་པོར་ཐོབ་པའི་ལུས་རྟེན་གཡུགས་ནས། བདེ་བ་ཅན་ལྟ་བུའི་ཞིང་ཁམས་སུ་མེ་ཏོག་པདྨའི་དབུས་སུ་སེམས་ཡིན་པའི་གཟུགས་པོ་ཅིག་བླངས་ནས་བསྐལ་པ་ནས་བསྐལ་པའི་བར་དུ་ཏིང་ངེ་འཛིན་ལ་མཉམ་པར་བཞག་བསྡད་པ་དེ་ལ་ཨ་ནི་ལྷག་མེད་མྱང་འདས་ཟེར་དགོས་རེད། ད་འདི་རེད་དེ། ལྷག་མེད་མྱང་འདས་ཟེར་དུས་ད་ལྟ་ང་རང་ཚོ་ཉན་ཐོས་དང་དེའི་ཕྱོགས་སུ་ལེན་པ་ལ་སོགས་པའི་སྐབས་སུ། དེ་ནས་ཉེར་ཞི་གཉིས་ཡོད་རེད་བ། ཉན་ཐོས་ཞི་བ་ཚུལ་རྣམས་ཀུན་ཤེས་ཉེར་ཞི་ཉེར་ཞི་ཕྲན་ཚེགས་གང་ཡིན་དང་ཟེར་བའི་སྐབས་སུ། ཨ་ནི་ལྷག་བཅས་དང་ལྷག་མེད་གཉིས་ཀྱི་ཉེར་ཞི་གཉིས་ཡོད་རེད་བ། དེ་ལ་ཟེར་དགོས་རེད། བྱས་ཙང་འདི་རེད། དེ་ལབ་དགོས་རེད་བ། ད་ལབ་པས་འདི་རེད། འོ་ན་ལྷག་མེད་མྱང་འདས་ལ་གནས་པའི་གང་ཟག་དེ་བདེ་བ་ཅན་ལྟ་བུའི་དག་པའི་ཞིང་དུ་མེ་ཏོག་པདྨའི་སྦུབས་སུ་དེ་ནས་ཡིད་ཀྱི་རང་བཞིན་ལུས་ཟེར་ན། སེམས་ཡིན་པའི་གཟུགས་པོ་ཅིག་ཡིད་ཀྱི་རང་བཞིན་ལུས་ཟེར་ན་སེམས་ཡིན་པའི་གཟུགས་པོ་ཅིག་བླངས་ནས་དེ་ནས་ཏིང་ངེ་འཛིན་ལ་བསྐལ་པ་ནས་བསྐལ་པའི་བར་དུ་མཉམ་པར་བཞག་འགྲོ་གི་ཡོད་རེད། ཕྱིས་རྗེས་མ་དད་པས་ཟེར་ན། དེ་བཞིན་གཤེགས་པའི་གསུང་གི་འོད་ཟེར་གྱིས་ཏིང་ངེ་འཛིན་གཉིད་ཁུག་པ་ལྟ་བུ་དེ་ལས་སད་པར་བྱས་ནས་ཨ་ནི་ཐེག་པ་ཆེན་པོའི་ལམ་དུ་འཇུག་པ་ཅིག་མི་སྲིད་པར་ཐལ་ཟེར་དགོས་རེད། ག་རེ་ཟེར་ན་ལྷག་མེད་མྱང་འདས་དེའི་སྐབས་སུ་འདུ་བྱེད་ཀྱི་འཇུག་པ་རྒྱུན་ཆད་པའི་ཕྱིར་ཟེར་ན་སེམས་ཁོ་རང་མེད་པར་ཁས་བླངས་པའི་ཕྱིར་ཟེར་དགོས་རེད། འདོད་མི་ནུས་ཏེ་ཟེར་ད། ཕྱིས་དད་པའི་གསུང་གི་འོད་ཟེར་གྱིས་སད་པར་བྱེད་པ་མི་སྲིད་པར་ཐལ་ཟེར་བ་ལ་འདོད་ལན་སྤྲད་ཐུབ་ཀྱི་མ་རེད། འདོད་མི་ནུས་ཏེ། ཨ་ནི་དམ་ཆོས་པདྨ་དཀར་པོ་ལ་འདི་གསུངས་འདུག་ཏིང་ངེ་འཛིན་གྱི་ལུས་ཐོབ་ནས་ཟེར་དུས། ཏིང་ངེ་འཛིན་ལུས་ཐོབ་ནས་ཏེ། དགྲ་བཅོམ་ད་དགྲ་བཅོམ་པ་དགོངས་པ་རྫོགས་ནས་ཞེས་པའི་དོན་དག་རེད། ཏིང་ངེ་འཛིན་ལུས་དགྲ་བཅོམ་པ་དགོངས་པ་རྫོགས་ནས་བདེ་བ་ཅན་དུ། དེ་ནས་མེ་ཏོག་པདྨའི་དཀྱིལ་ལ་སེམས་ཡིན་པའི་གཟུགས་པོ་ཅིག་བླངས་ནས་ཟེར་བ་རེད། དེ་ནས་ཏིང་ངེ་འཛིན་ལ་མཉམ་པར་བཞག་འགྲོ་གི་རེད་ཟེར་བ་རེད། དེ་འདྲའི་དེ་བསྐལ་པའི་བར་དུ་མི་སྲིད་དོ། དེ་འདྲའི་ཏིང་ངེ་འཛིན་དེ་གཉིད་ཁུག་པ་ནང་བཞིན་བྱས་ནས་བསྐལ་པ་ནས་བསྐལ་པའི་བར་དུ་ཏིང་ངེ་འཛིན་དེ་ལ་ལངས་མ་ཐུབ་པ་ཅིག་ཆགས་འགྲོ་གི་རེད་ཟེར་བ་རེད། དཔེར་ན་སྐྱེས་བུ་ད་དེ་གཉིད་ཁུག་པ་འདྲ་བོ་ཆགས་འགྲོ་གི་རེད། དཔེར་ན་ཡང་ན་ར་བཟི་བ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་བ། དེ་རེད། དེ་ནས་དཔེར་ན་སྐྱེས་བུ་སྨྱོས་པ་ནི་སྨྱོ་གྱུར་མེད་ན་སངས་པ་ལྟར་ཟེར་དུས་ད། མི་དཔེར་ན་སྐྱེས་བུ་སྨྱོན་པ་མི་ར་བཟི་དེ། སྨྱོ་གྱུར་མེད་ན་ཟེར་དུས་ར་བཟི་གི་དེ་ནས་ག་སོ་རེད། ཆང་གི་རྫས་ཀྱི་ནུས་པ་འདྲ་བོ་དེ་མེད་པར་ཆགས་སོང་ན། ཨ་ནི་ར་བཟི་བ་དེ་ལ་ཡར་སངས། ར་བཟི་བ་དེ་ལ་ཡར་ལངས་ཡོང་དགོས་རེད། དེ་ར་མ་བཟི་བ་ཆགས་འགྲོ་གི་རེད། དཔེ་དེ་ནང་བཞིན་གྱི་དེ་ནས་སེམས་ཡིན་པའི་གཟུགས་པོ་ཅིག་བླངས། མེ་ཏོག་པདྨའི་ནང་དུ་དེ་ནས་སེམས་ཡིན་པའི་གཟུགས་པོ་ཅིག་བླངས་ནས་ཏིང་ངེ་འཛིན་ལ་བསྐལ་པ་ནས་བསྐལ་པའི་བར་དུ་མཉམ་པར་བཞག་འགྲོ་དུས། ཨ་ནི་ར་བཟི་ནས་ར་བཟི་ཆགས་པ་འདྲ་བོ། གཉིད་ཁུག་ནས་གཉིད་ཁུག་པ་འདྲ་བོ་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། དེ་དུས་ག་ལ། དེ་བཞིན་དེ་དག་ང་ཡི་སྐུ་ཟེར། དེ་ནས་དེའི་སྐབས་སུ་ཨ་ནི་དེ་བཞིན་གཤེགས་པའི་འོད་ཟེར་གྱིས་བསྐུལ་ནས་ཏིང་ངེ་འཛིན་དེ་ལ་ཡར་ལངས་བཅུག་ལངས་འགྲོ་དུས་དེ་ཁོ་རང་གིས་དེ་ནས་དེ་རེད། ལངས་འགྲོ་དུས་ག་ལ་དེ་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བསལ་འདོད་ཀྱི་སྙིང་རྗེ་སྐྱེ། རྒྱལ་བ་སྲས་དང་བཅས་པའི་མཛད་སྤྱོད་ལ་དམིགས་པའི་དད་པ་སྐྱེ། དེ་དད་པ་སྐྱེས་ནས་ཨ་ནི་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་ནས་ཨ་ནི་ཐེག་པ་ཆེན་པོའི་ལམ་ལ་འཇུག་འགྲོ་དགོས་རེད། འཇུག་ནས་མཐར་ཐུག་ང་ཡི་སྐུ། སངས་རྒྱས་ཆོས་ཞེས་བྱ་བ་ཐོབ། མཐར་ཐུག་རྫོགས་པའི་སངས་རྒྱས་ང་ཡི་སྐུ། དེ་ནི་སངས་རྒྱས་ཆོས་ཞེས་བྱ་བ་ཐོབ་ཟེར་ན་སངས་རྒྱས་ཀྱི་གོ་འཕང་དེ། དེ་ནི་དགྲ་བཅོམ་དེས་ཐོབ་འགྲོ་གི་རེད་ཟེར་བའི་སྐབས་སུ། དེ་ནི་ཉན་ཐོས་ལྷག་མེད་དགྲ་བཅོམ་ལ་གནས་པའི་ཉན་ཐོས་དགྲ་བཅོམ་དེས་མཐར་ཐུག་ཐེག་པ་ཆེན་པོ་ལ་འཇུག་པ་དངོས་སུ་གསུངས་འདུག་ཟེར་བ་རེད། ད་དེ་རེད། ཡང་ན་དེས་གསུང་གི་འདུག་བྱང་ཆུབ་སེམས་འགྲེལ་ལས་ཉན་ཐོས་དེ་དག་ཇི་སྲིད་དུ་སངས་རྒྱས་རྣམས་ཀྱིས་མ་བསྐུལ་བ་ལ་སོགས་གསུངས་པའི་སྐབས་སུ་ཡང་གཅིག་པ་རེད། ཨ་ནི་དགྲ་བཅོམ་ཉན་ཐོས་དགྲ་བཅོམ་དགོངས་པ་རྫོགས། བདེ་བ་ཅན་ལྟ་བུའི་དག་པའི་ཞིང་ཁམས་མེ་ཏོག་པདྨའི་དབུས་སུ་སེམས་ཡིན་པའི་གཟུགས་པོ་ཅིག་བླངས་མཉམ་པར་བཞག་ནས་དེ་ནི་བསྐལ་པ་མང་པོའི་ལྷག་འགྲོ་གི་ཡོད་རེད། དེ་ལྷག་འགྲོ་དུས་གལ་སྲིད་སངས་རྒྱས་ཀྱིས་མ་བསྐུལ་ན་རང་འཇགས་བསྡད་འགྲོ་གི་ཡོད་རེད། ཨ་ནི་སངས་རྒྱས་ཀྱི་འོད་ཟེར་གྱིས་བསྐུལ་འགྲོ་གི་ཡོད་རེད། བསྐུལ་ནས་དེ་ནི་གཞི་ནས་ཁོ་སེམས་ཅན་ལ་དམིགས་པའི་སྙིང་རྗེ། སངས་རྒྱས་བྱང་ཆུབ་སེམས་དཔའི་གི་མཛད་པ་ལ་ཡིད་ཆེས་བྱུང་ནས་ཨ་ནི་ད་ངས་ཐོབ་པ་དེ་ད་དུང་མཐར་ཐུག་མི་འདུག་དེ་ལས་ལྷག་པ་འགྲོ་གི་འདུག་བསམ་ནས་ཨ་ནི་གཞན་དོན་དུ་རྫོགས་པའི་བྱང་ཆུབ་ཐོབ་འདོད་ཀྱི་སེམས་བསྐྱེད་བླངས་ནས་ཐེག་པ་ཆེན་པོ་ལ་འཇུག་འགྲོ་བ་ཅིག་གསུངས་འདུག་གསུངས་འདུག་འོ་དེ་རེད། ད་འདིའི་སྐབས་སུ་ང་ཚོ་གོ་ཡ་ངོ་མ་དེ། ལྷག་མེད་མྱང་འདས་ཟེར་དེ་གོ་དགོས་རེད། ལྷག་མེད་མྱང་འདས་ཟེར་དེ། ལྷག་མེད་མྱང་འདས་ཟེར་དེ་བྱེ་བྲག་སྨྲ་བའི་ལུགས་སྲོལ་བྱས་ཡིན་ན། དགྲ་བཅོམ་པ་དགོངས་པ་རྫོགས་ཚར་སོང་ན། སེམས་ཆ་ཚང་གི་རྒྱུན་ཆད་ནས་འགོག་པ་གཅིག་པུ་ལྷག་འགྲོ་གི་ཡོད་རེད། དེ་དུས་མཐར་ཐུག་ཐེག་པ་གསུམ་འདོད་པའི་ལུགས་རེད། ང་རང་ཚོ་དེ་འདྲ་མ་རེད་ཟེར། ད་ཐེག་པ་ཆེན་པོ་བཤད་འགྲོ་དུས་ལྷག་མེད་མྱང་འདས་ཟེར་ན། དགྲ་བཅོམ་པ་དགོངས་པ་རྫོགས། ཨ་ནི་བདེ་བ་ཅན་ལྟ་བུའི་དག་པའི་ཞིང་དུ་མེ་ཏོག་པདྨའི་དབུས་སུ་སེམས་ཡིན་པའི་གཟུགས་པོ་ཅིག་བླངས་ནས་ཏིང་ངེ་འཛིན་ལ་བསྐལ་པ་ནས་བསྐལ་པའི་བར་དུ་མཉམ་པར་བཞག་འགྲོ་བའི་དགྲ་བཅོམ་དེ་ལ་ལྷག་མེད་མྱང་འདས་ཟེར་གྱི་རེད་ཟེར་བ་རེད། ད་འདི་ཨ་ནི་ནམ་ཞིག་མཐུན་རྐྱེན་ཚང་སོང་ན་རྫོགས་པའི་སངས་རྒྱས་འོད་ཟེར་གྱིས་བསྐུལ་ནས་ཐེག་པ་ཆེན་པོ་ལ་འཇུག་འགྲོ་དེ་དང་འགལ་ཟེར་བ་རེད། འོ་དེ་རེད། ཡང་ཁ་ཅིག་ཉོན་མོངས་ཀུན་འབྱུང་ད་ཡང་འགོག་པའི་མཚན་ཉིད་ལྷག་བཅས་ལྷག་མེད་མཚན་ཉིད་གཞན་དག་བཞག་གི་འདུག་ཁ་ཅིག་འདི་འདྲ་ཟེར་གི་འདུག་ཉོན་མོངས་པ་ཀུན་འབྱུང་མ་ལུས་པར་སྤངས་ཤིང་། སྔ་མའི་ལས་ཉོན་གྱིས་འཕངས་པའི་གཟུགས་ཕུང་རགས་པ་དང་བཅས་པའི་ཐེག་དམན་དགྲ་བཅོམ་པ་སྐུ་ཚེ་འདུ་བྱེད་མ་བཏང་བའི་སོ་སོར་བརྟགས་འགོག་ཟེར་ཏེ་འདི་རེད། ད་འདི་ལྷག་བཅས་མྱང་འདས་ཀྱི་མཚན་ཉིད་རེད། ཉོན་མོངས་པ་ཀུན་འབྱུང་མ་ལུས་པར་སྤངས་ཤིང་ཟེར་དུས་ད་ཡང་ཁོས་ཀྱི་ཉོན་མོངས་ཡིན་པའི་ཀུན་འབྱུང་ཆ་ཚང་སྤངས་ཟེར་བ་འདི་སྐྱོན་ཆེན་པོ་གཅིག་ཆགས་པ་རེད། སྔ་མའི་ལས་ཉོན་གྱིས་འཕངས་པའི་གཟུགས་ཕུང་རགས་པ་དང་བཅས་པ་སྟེ། ཨ་ནི་ཚེ་སྔ་མའི་ལས་དང་ཉོན་མོངས་པའི་རྐྱེན་གྱིས་བྱུང་བའི་དེ་ནི་དགྲ་བཅོམ་དང་པོར་ཐོབ་པའི་གཟུགས་ཕུང་རགས་པ་དེ་མ་སྤངས་ནས་ད་ལྟ་ཡོད་བཞིན་པ་ཡིན་མཁན་ཟེར་བ་རེད། ཐེག་དམན་དགྲ་བཅོམ་པའི་སྐུ་ཚེ་འདུ་བྱེད་མ་བཏང་བ་ཟེར། དགྲ་བཅོམ་པ་ཐོབ་ན་ཡང་དགྲ་བཅོམ་པ་དགོངས་པ་མ་རྫོགས་པ་དེ་འདྲའི་གི་རྒྱུད་ཀྱི་སོ་སོར་བརྟགས་པའི་འགོག་པ་དེ་ལྷག་བཅས་མྱང་འདས་ཀྱི་མཚན་ཉིད་ཡིན་ཟེར་གི་འདུག་ད་ལབ་རུང་མ་ལབ་རུང་འདི་གི་མཚན་ཉིད་དེ་སྐྱོན་ཤོར་སོང་བ་རེད། སྐྱོན་ཤོར་ཡས་དེ་ཉོན་མོངས་པ་ཀུན་འབྱུང་སྤངས་ཟེར་ཏེ་མ་ལུས་པར་སྤངས་ཟེར་འདི་མ་བྱུང་བ་རེད། གཞན་དག་ད་རེད་དེ་ཡོད་རེད། ཡིན་ན་ཡང་ཌབ་བལ་ཆགས་འགྲོ་གི་ཡོད་རེད། དགྲ་བཅོམ་པ་སྐུ་ཚེ་འདུ་བྱེད་མ་བཏང་ཟེར་བ་དང་སྔ་མའི་ལས་ཉོན་གྱིས་འཕངས་པའི་གཟུགས་ཕུང་རགས་པ་དང་བཅས་པ་ཟེར་དེ་དོན་དག་གཅིག་པ་རེད། འདི་ལ་ཟློས་སྐྱོན་ཡོད་རེད། མཚན་ཉིད་འདི་ལ། འོ་དེ་འདྲ་ཡིན་དུས་ཁོ་གི་མཚན་ཉིད་དེར་ཟུར་གསུམ་ཁྱེར་འོང་འདུག་བ། ཉོན་མོངས་པ་ཀུན་འབྱུང་མ་ལུས་པར་སྤངས་ཤིང་ཟེར་དུས་ཉོན་མོངས་ཆ་ཚང་སྤངས་ཚར་བ་ཡིན་མཁན་བཅས་ཟུར་གཅིག་སྔ་མའི་ལས་ཉོན་གྱིས་འཕངས་པའི་གཟུགས་ཕུང་རགས་པ་དང་བཅས་པ་སྟེ། དེ་ནི་སྐྱེ་བ་སྔ་མའི་ལས་དང་ཉོན་མོངས་པའི་རྐྱེན་གྱིས་བྱུང་བའི་གཟུགས་ཀྱི་ཕུང་པོ་རགས་པ། དེ་ནི་རགས་པ་ཟེར་ཏེ་དེ་ནི་ཐོགས་རེག་བྱེད་ཐུབ་མཁན་དེ་རེད། ཐོགས་རེག་བྱེད་ཐུབ་མཁན་དེ། རགས་པ་དེ་མ་སྤངས་པ་ད་ལྟ་ཡོད་བཞིན་པ་ཡིན་མཁན་ཟེར་བ་རེད། ཟུར་གཉིས་པ། ཐེག་དམན་དགྲ་བཅོམ་པའི་སྐུ་ཚེ་འདུ་བྱེད་མ་བཏང་བ། དེ་ནི་དགྲ་བཅོམ་པ་དགོངས་པ་མ་རྫོགས་པ་ཡིན་པའི་སྐབས་ཀྱི་སོ་སོར་བརྟགས་པའི་འགོག་པ་དེ་ད་ལྷག་བཅས་མྱང་འདས་ཡིན་ཟེར་དགོས་རེད། དེ་ཁོ་ལ་དེ་ལ་ཐལ་བ་ཡང་སླེབས་སོང་བ་རེད། ཟློས་སྐྱོན་ཡང་སླེབས་པ་མ་ཁྱབ་པའི་སྐྱོན་ཡང་སླེབས་སོང་བ་རེད། ད་ཁ་ཤས་འདི་འདྲ་ཟེར་གྱི་འདུག་ཟེར། དེ་ནས་ལྷག་མེད་མྱང་འདས་ཀྱི་མཚན་ཉིད། སྔ་མའི་ལས་ཉོན་གྱི་གཟུགས་ཕུང་རགས་པ་དང་བྲལ་བའི་ཐེག་དམན་དགྲ་བཅོམ་སྐུ་ཚེ་འདུ་བྱེད་བཏང་བའི་རྒྱུད་ཀྱི་སོ་སོར་བརྟགས་འགོག་ཟེར་དུས། སྔ་མའི་ལས་ཉོན་གྱི་གཟུགས་ཕུང་རགས་པ་དང་བྲལ་བའི་ཟེར་དུས། སྐྱེ་བ་སྔ་མའི་ལས་དང་ཉོན་མོངས་ཀྱི་རྐྱེན་གྱིས་བྱས་ནས་བྱུང་བའི་དེ་ནས་གཟུགས་ཕུང་རགས་པ་དེ་དང་ཁ་བྲལ་ཟེར་བ་རེད། དེ་ནས་ཐེག་དམན་དགྲ་བཅོམ་པའི་སྐུ་ཚེ་འདུ་བྱེད་བཏང་བ་ཟེར་ན། དགྲ་བཅོམ་པ་དགོངས་པ་རྫོགས་ཚར་བ་ཡིན་མཁན་ཟེར་བ་རེད། དེ་འདྲའི་གང་ཟག་དེ་གི་རྒྱུད་ཀྱི་སོ་སོར་བརྟགས་འགོག་དེ་ཨ་ནི་ལྷག་མེད་མྱང་འདས་ཀྱི་མཚན་ཉིད་ཡིན་ཟེར་གྱི་འདུག་ཟེར་བ་རེད། བྱས་ཙང་དེ་ཉིད་མཚན་ཉིད་ཡིན་ཟེར་ན་ད་དེ་ལ་སྐྱོན་ཡོང་གི་རེད་ཟེར་བ་རེད། ད་ཁོ་གི་སྐྱོན་དང་པོ་དེ་རྗེས་མ་དེ་འོས་སུ་བྱུང་བ་རེད། དང་པོ་དེ་ལ་སྐྱོན་ཆེན་པོ་རེད། ལྷག་བཅས་མྱང་འདས་ཀྱི་དགྲ་བཅོམ་ཡིན་ན་གཟུགས་ཕུང་རགས་པ་ཡོད་པས་ཁྱབ་ཟེར་ཁས་བླངས་སོང་། དེ་མ་བྱུང་བ་རེད། ད་འདི་ལ་སྐྱོན་གཞན་དག་དེ་ཡོད་རེད། ཉོན་མོངས་ཀུན་འབྱུང་སྤངས་ཤིང་ཟེར་ཏེ་སྔས་མ་ནས་སྐྱོན་བརྗོད་བྱས་ཚར་ཚར་བ་རེད། ད་གསར་པ་ག་རེ་ཟེར་ན་ཁོས་ཀྱི་སྐྱོན་བྱས་ཏེ། ལས་ཀྱི་སྔ་མའི་ལས་ཉོན་གྱིས་འཕངས་པའི་གཟུགས་ཕུང་རགས་པ་དང་བཅས་པ་ཟེར་འདི་མ་བྱུང་བ་རེད། དགྲ་བཅོམ་ལྷག་བཅས་དགྲ་བཅོམ་ཡིན་ན་གཟུགས་ཕུང་རགས་པ་ཡོད་པའི་ཁྱབ་པ་ཡོད་མ་རེད། འོ་འདི་མ་བྱུང་བ་རེད་ཁོ། ཁོ་གིས་བསམ་ན་དགྲ་བཅོམ་ཡིན་ན་གཟུགས་པོ་རགས་པ་ཡོད་པའི་ཁྱབ་པ་ཁས་བླངས་སོང་། དེ་མ་བྱུང་བ་ཡིན་ཟེར་གྱི་དེ་ལ། བར་སྲིད་ཀྱི་རྟེན་ཅན་ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་སོ་སོར་བརྟགས་པའི་འགོག་པ་ཆོས་ཅན་ཟེར་བ་རེད། བར་སྲིད་ཀྱི་རྟེན་ཅན་བར་དོ་ལ་ཟེར་བ་རེད། བར་དོ་ལ་ཉན་ཐོས་དགྲ་བཅོམ་ཐོབ་པའི། བར་སྲིད་ཀྱི་རྟེན་ཅན་ཉན་ཐོས་དགྲ་བཅོམ་པ་ཟེར་ན། ད་བར་འདའ་ཟེར་ན་མང་པོ་ཞིག་བར་འདའ་སྐྱེ་འདའ་ཟེར་འདྲ་བོ་ཞིག་རེད། བྱས་བར་འདའ་ཡོད་རེད་བ། བར་འདའ་ལ་ཡང་གསུམ་ཙམ་ཞིག་རེད། བྱས་ཙང་བར་སྲིད་ཀྱི་རྟེན་ཅན་གྱི་ཉན་ཐོས་དགྲ་བཅོམ་པ་ཟེར་ན། བར་དོ་ལ་ཉན་ཐོས་དགྲ་བཅོམ་པ་ཐོབ་པའི་གང་ཟག་དགྲ་བཅོམ་དེའི་རྒྱུད་ཀྱི་སོ་སོར་བརྟགས་པའི་འགོག་པ་ཆོས་ཅན་ཟེར་བ་རེད། བར་སྲིད་ཀྱི་རྟེན་ཅན་གྱི་ཉན་ཐོས་དགྲ་བཅོམ་པའི་རྒྱུད་དེ། ཨ་ནི་བར་དོ་ལ་དགྲ་བཅོམ་ཐོབ་པའི་ཨ་ནི་ཉན་ཐོས་དགྲ་བཅོམ་པ་དེའི་རྒྱུད་ཀྱི་སོ་སོར་བརྟགས་པའི་འགོག་པ་ཆོས་ཅན། ཁྱོད་རང་གི་མཚན་ཉིད། དེ་ནས་སྔ་མའི་ལས་ཉོན་གྱིས་འཕངས་པའི་གཟུགས་ཕུང་རགས་པ་དང་བཅས་པ་ཟེར་མཁན་དེ་ཡིན་པར་ཐལ། ཨ་ནི་ཆོས་ཅན་དེ་ལྷག་བཅས་མྱང་འདས་ཡིན་པའི་ཕྱིར་ཏེ། སྐུ་ཚེ་འདུ་བྱེད་མ་བཏང་པའི་དགྲ་བཅོམ་པའི་རྒྱུད་ཀྱི་སོ་སོར་བརྟགས་འགོག་ཡིན་པའི་ཕྱིར། སྐུ་ཚེ་འདུ་བྱེད་མ་བཏང་པ་ཟེར་ན། དགྲ་བཅོམ་དང་པོར་ཐོབ་པའི་ལུས་རྟེན་མ་གཡུགས་པའི་ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་སོ་སོར་བརྟགས་པའི་འགོག་པ་ཡིན་པའི་ཕྱིར་ཟེར་བ་རེད། རྩ་བར་འདོད་ན་ཟེར། ཨ་ནི་གཟུགས་ཕུང་རགས་པ་དང་བཅས་པར་ཐལ་ཟེར་འདོད་ཟེར་བ་ཡིན་ན། ཨ་ནི་འདོད་ལབ་ཐུབ་ཡ་ཡོད་མ་རེད་ཟེར། གལ་སྲིད་འདོད་ལན་སྤྲད་པ་ཡིན་ན་ཆོས་ཅན་རང་འཇགས་རེད། བར་སྲིད་ཀྱི་རྟེན་ཅན་ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་སོ་སོར་བརྟགས་པའི་འགོག་པ་ཆོས་ཅན། རེད་བ། དེ་རེད། ཡང་ན། དེ་ནས་བར་སྲིད་ཀྱི་རྟེན་ཅན་ཉན་ཐོས་དགྲ་བཅོམ་པ་དེ་ཆོས་ཅན། ཁྱོད་ལ་གཟུགས་ཕུང་རགས་པ་ཡོད་པར་ཐལ་ཟེར། གཟུགས་ཕུང་རགས་པ་ཟེར་ན་རགས་ཟེར་དེ་དེ་རེད། ཐོགས་རེག་བྱེད་ཐུབ་མཁན་གྱི་ཐོགས་རེག་བྱེད་ང་རང་ཚོ་གཟུགས་པོ་འདྲ་བོ་ཐོགས་རེག་ཡོད་མཁན་དེ། ཐོགས་རེག་ཡོད་མཁན་དེ་ལ་གཟུགས་ཕུང་ཟེར་བ་རེད། ཐོགས་རེག་ཡོད་མཁན་གྱི་གཟུགས་ཕུང་དེ་ལ་གཟུགས་ཕུང་རགས་པ་ཟེར་བ་རེད། ཐོགས་རེག་མེད་པའི་གཟུགས་པོ་དེ་ལ་དེ་ནས་དེ་ཟེར་བ་རེད། ཕྲ་བའི་གཟུགས་ཕུང་ཟེར་བ་རེད། ད་གཟུགས་ཀྱི་ཕུང་པོ་དགྲ་བཅོམ་པའི་གཟུགས་ཕུང་དེ་ལ་གཉིས་ཡོང་གི་རེད། ཕྲ་བའི་དེ་ནས་གཟུགས་ཕུང་ཡོད་མཁན་གྱི་དགྲ་བཅོམ་པ་གཅིག་དང་ཕྲ་བའི་གཟུགས་ཕུང་ཡོད་མཁན་དགྲ་བཅོམ་པ་གཅིག་དཔེར་ན་ཉན་ཐོས་དགྲ་བཅོམ་ཤཱ་རིའི་བུ་ལྟ་བུ་གི་གཟུགས་ཕུང་དེ་གཟུགས་ཕུང་རགས་པ་རེད། དེ་རེད་བ། བར་དོ་ལ་དགྲ་བཅོམ་ཐོབ་མཁན་གྱི་དགྲ་བཅོམ་དེ་ཚོ་གཟུགས་པོ་དེ་ཕྲ་བ་རེད། དེ་ལ་ཐོགས་རེག་མེད་པ་རེད། ཟེར་བ་དེ་རེད། བྱས་ཙང་ད་བར་སྲིད་ཀྱི་རྟེན་ཅན་ཉན་ཐོས་དགྲ་བཅོམ་སྟེ། བར་དོ་ལ་དགྲ་བཅོམ་ཐོབ་པའི་གང་ཟག་དེ་ལ་ཆོས་ཅན། གཟུགས་ཕུང་རགས་པ་ཡོད་པར་ཐལ། ཐོགས་རེག་དང་བཅས་པའི་གཟུགས་ཕུང་རགས་པ་ཡོད་པར་ཐལ། དེ་ནི་མཚན་ཉིད། དེ་ལ་ཁྱོད་རང་གིས་བཤད་རྒྱུའི་མཚན་ཉིད། ཉོན་མོངས་པ་ཀུན་འབྱུང་མ་ལུས་པར་སྤངས་ཤིང་སྔ་མའི་ལས་ཉོན་གྱིས་འཕངས་པའི་གཟུགས་ཕུང་རགས་པ་དང་བཅས་པ་ལ་སོགས་ཡོད་པར་ཨ་ནི་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན་གཟུགས་ཕུང་རགས་པ་དང་བཅས་པ་ཡོད་པར་ཐལ་ཟེར་འདོད་ལབ་པ་ཡིན་ན་ད་དེ་མི་ཡོད་དེ་ལས་སྟེར་ཐུབ་ཀྱི་མ་རེད་ཟེར་བ་དེ་མེད་པར་ཐལ་ཟེར་ན། བར་སྲིད་རྟེན་ཅན་ཉན་ཐོས་དགྲ་བཅོམ་ལ་ཆོས་ཅན། གཟུགས་ཕུང་རགས་པ་དེ་མེད་པར་ཐལ། བར་སྲིད་ཀྱི་གཟུགས་ཕུང་ཡིན་ན། བར་སྲིད་ཀྱི་གཟུགས་ཕུང་ཡིན་ན་བར་དོའི་གཟུགས་ཕུང་ཡིན་ན་ཟེར་བ་རེད། བར་དོའི་གཟུགས་ཕུང་ཡིན་ན་གཟུགས་ཕུང་ཕྲ་བ་ཡིན་པས་ཁྱབ་པའི་ཕྱིར་ཟེར་བ་རེད། ཨ་ནི་དགྲ་བཅོམ་པའི་གཟུགས་ཕུང་ཡང་གཟུགས་ཕུང་ཕྲ་བ་རེད་ཟེར། གཟུགས་ཕུང་ཕྲ་བ་ཟེར་ན། གཟུགས་པོ་ཡིན་ལ་ཐོགས་རེག་མེད་པའི་ཐོགས་རེག་མེད་པའི་གཟུགས་པོ་དེ་གཟུགས་པོ་ཕྲ་བ་ཟེར་བ་རེད། ཡིན་ཏེ་ཚད་མ་རྣམ་འགྲེལ་ལུས་ཅན་ཡང་ཕྲ་བའི་ཕྱིར་ཟེར། ལུས་ཅན་བར་དོ་ལ་ཡོད་པའི་སེམས་ཅན་དེ་ཚོ་གཟུགས་པོ་ཡོད་རེད་ཟེར། གཟུགས་པོ་ཡོད་མཁན་ཡིན་ན་ཡང་གཟུགས་པོ་དེ་ང་ཚོའི་གཟུགས་པོ་དང་འདྲ་གི་མ་རེད། གཟུགས་པོ་ཕྲ་བ་རེད་ཟེར། ཐོགས་རེག་མེད་མཁན་གཟུགས་པོ་རེད། དེ་འདྲ་ཡིན་དུས་འགའ་ཞིག་ཟེར་ན་བར་དོའི་སེམས་ཅན་འགའ་ཞིག་དེ་ནས་སྐབས་ལ་ལར་ཐོགས་མེད་དུ་འཇུག་ཐུབ་ཀྱི་རེད་ཟེར་བ་རེད། མ་ཡི་མངལ་ལྟ་བུ་ཡིན་ནའི་རེད། ག་བར་ཐོགས་མེད་དུ་འཇུག་ཐུབ་ཀྱི་རེད་ཟེར་བ་རེད། ཐོགས་རེག་མེད་པའི་ཚུལ་དུ་འཇུག་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་དེ་ནས་བར་དོ་གི་ལུས་རྟེན་ཡིན་ན་ཕྲ་བ་ཡིན་པས་ཁྱབ་གསུངས་འདུག་ཁྱེད་རང་དེ་དང་འགལ་ཟེར་བ་རེད། ད་མཚན་ཉིད་ཕྱི་མ་དེ་རེད་བ། མཚན་ཉིད་ཕྱི་མ་དེ་རེད་བ། དེ་ནས་སྔ་མའི་ལས་ཉོན་གྱི་གཟུགས་ཕུང་དང་བྲལ་བ། ཐེག་དམན་དགྲ་བཅོམ་པའི་སྐུ་ཚེ་འདུ་བྱེད་བཏང་བའི་རྒྱུད་ཀྱི་སོ་སོར་བརྟགས་འགོག་ཟེར་བ་དེ་ལ་ཟེར་བ་རེད། དེ་རེད་བ། དེ་རེད། ད་འདི་གི་ད་ལྟ་དེ་ཁྱབ་ཆེ་སོང་བ་རེད། འདི་གི་ག་རེ་ཟེར་ན། གཟུགས་མེད་ཀྱི་རྟེན་ཅན་གྱི་གཟུགས་མེད་རྟེན་ཅན་གྱི་དགྲ་བཅོམ་པ་དེ། སྐྱེ་བ་སྔ་མའི་ལས་ཉོན་གྱིས་འཕངས་པའི་གཟུགས་ཀྱི་ཕུང་པོ་རགས་པ་དང་ཕྲ་བ་དང་ཡོད་ཟེར་གྱི་རེད་བ། ད་དེ་ལ་རྣམ་གཞག་མང་པོ་རེད་དོ། གཟུགས་མེད་ཟེར། གཟུགས་མེད་གང་ལ་གཟུགས་ཡོད་མེད་ཕྲ་བ་ཡོད་ཟེར་མཁན་དེ་རགས་པ་མེད་པའི་ཁྱབ་པ་རེད། ཀུན་མཁྱེན་འདི་ནས་གསུངས་འདུག་བ། བྱས་ར་ད་འདི་རེད། གཟུགས་ཕུང་རགས་པ། གཟུགས་མེད་ཀྱི་རྟེན་ལ་དགྲ་བཅོམ་ཐོབ་པ་དེ་ལ་དེ་དངོས་གནས་དྲང་གནས་བྱས་པ་ཡིན་ན་སྐྱེ་བ་སྔ་མའི་ལས་དང་ཉོན་མོངས་པའི་འབྲས་བུར་གྱུར་པའི་གཟུགས་ཕུང་རགས་པ་དེ་ཡོད་མ་རེད་ཟེར་བ་རེད། རེད། དེ་ནས་དེ་འདྲས་ཐོབ་ནས་དགོངས་པ་མ་རྫོགས་པའི་སྐབས་ཀྱི་སོ་སོར་བརྟགས་འགོག་ཅིག་ཡོད་རེད། དེ་མ་བྱུང་བ་དང་བྱས་ཙང་དེ་ཡིན་དུས་ཁོའི་མཚན་ཉིད་དེ་ལ་ཁྱབ་ཆེ་སོང་བ་རེད། ཁོས་བསམ་དུས་དེ་ནས་དེ་ག་སོར་སྐྱེ་བ་སྔ་མའི་ལས་དང་ཉོན་མོངས་འཕངས་པའི་གཟུགས་པོ་རགས་པ་དང་བྲལ་བ་ཡིན་མཁན། དེ་ནས་ཡིན་མཁན་ཡིན་ན་དེ་ནས་ཡིན་མཁན། ཡིན་མཁན་ཡིན་ན་དེ་ནས་ལྷག་མེད་མྱང་འདས་ཀྱི་དགྲ་བཅོམ་ཡིན་པའི་ཁྱབ་པ་འདྲ་བོ་ཅིག་བསམ་སོང་བ་རེད། དེ་རེད། དེ་བསམ་རེད་བ། དེ་རེད། ཡང་བྱས་ཙང་དེ་ཡིན་དུས། དེ་རེད། དེ་ཡིན་བསམ་སོང་། འདི་ལ་སྐྱོན་དེ་རེད། གཟུགས་མེད་ཀྱི་རྟེན་གྱི་ཉན་ཐོས་དགྲ་བཅོམ་པ་ཡིན་ན་ཟེར་བ་རེད། གཟུགས་མེད་ཀྱི་རྟེན་གྱི་ཉན་ཐོས་དགྲ་བཅོམ་པ་ཡིན་ན་ཟེར་དུས་གཟུགས་མེད་ཁམས་སུ་དེ་ནས་དགྲ་བཅོམ་ཐོབ་པའི་ཉན་ཐོས་དགྲ་བཅོམ་ཐོབ་པའི་ཉན་ཐོས་དགྲ་བཅོམ་པ་ཡིན་ན་ཆོས་ཅན་ཟེར་བ་རེད། ལྷག་མེད་མྱ་ངན་གནས་པའི་ཉན་ཐོས་དགྲ་བཅོམ་ཡིན་དགོས་པར་ཐལ་ཟེར་ན། ཁྱོད་ལྷག་མེད་མྱང་འདས་ཡིན་པའི་ཉན་ཐོས་དགྲ་བཅོམ་ཡིན་པར་ཐལ་ཟེར་བ་རེད། གཟུགས་མེད་རྟེན་ཅན་གྱི་ཉན་ཐོས་དགྲ་བཅོམ་དེ་ཡིན་ན་གཟུགས་ཕུང་རགས་པ་དང་བྲལ་བས་ཁྱབ་པའི་ཕྱིར་ཟེར་བ་རེད། ཨ་ནི་གཟུགས་ཕུང་རགས་པ་དང་བྲལ་ན་ལྷག་མེད་མྱང་འདས་ཀྱི་དགྲ་བཅོམ་ཡིན་པའི་ཁྱད་པར་མཚན་ཉིད་ཀྱི་སྟེང་དུ་ཁྱབ་པ་ཁེགས་ཟེར་བ་རེད། དེ་འོག་གི་སྐུ་ཚེ་འདུ་བྱེད་བཏང་བ་ཟེར་དེ་ག་ན་དཀའ་ལས་ཁག་པོ་ཅིག་ཆགས་ཀྱི་འདུག་སྟེ། ད་དེ་གི་དངོས་གནས་བྱས་ན་ཁོའི་མཚན་ཉིད་དེ་ད་འདི་དེ་ནི་ཁྱབ་པ་ཁེགས་ལབ་དུས། གཟུགས་ཕུང་རགས་པ་དང་བྲལ་ན་ལྷག་མེད་མྱང་འདས་ཀྱི་དེ་ཁྱབ་པ་མེད་ཟེར་གྱི་ལབ་དགོས་མདོག་ཁ་པོ་ཡོད་རེད། འདི་སྐབས་སུ་ད་འདི་ཁོའི་མཚན་ཉིད་དེ་ཁོའི་མཚན་ཉིད་འདི་རེད། སྐྱེ་བ་སྔ་མའི་ལས་དང་ཉོན་མོངས་པའི་སྟོབས་ཀྱིས་བྱུང་བའི་གཟུགས་ཕུང་རགས་པ་དེ་མེད་བསྡད་མཁན་ཅིག་ཡིན་ན་ཡང་དགྲ་བཅོམ་ཐོབ་ནས་དེ་ནས་དགོངས་པ་རྫོགས་ཚར་བ་ཡིན་མཁན་ཅིག་བྱས། ཨ་ནི་དེ་འདྲའི་གང་ཟག་གིས་དམན་པའི་སོ་སོར་བརྟགས་འགོག་དེ་ལྷག་མེད་མྱང་འདས་ཡིན་ཟེར་དགོས་རེད། ད་ལྟ་འདིའི་སྐབས་སུ། སྔ་མའི་ལས་ཉོན་གྱིས་འཕངས་པའི་འབྲས་བུ་གཟུགས་ཕུང་རགས་པ་དང་ཁ་བྲལ་བ་རེད་དེ། སྐུ་ཚེ་འདུ་བྱེད་བཏང་ཡོད་མ་རེད། བྱས་ཙང་ད་ལྟ་གཟུགས་མེད་ཀྱི་རྟེན་ཅན་ཉན་ཐོས་དགྲ་བཅོམ་རེད་དེ་བ་རེད། ཨ་ནི་དཀའ་ལས་ཁག་པོ་ཅིག་རེད་འདུག་བསམ། ཡང་བསྐྱར་བསམ་བློ་བཏང་དགོས་བསམ་འདི་སྐབས་ལ། དེ་ནས་གཟུགས་མེད་རྟེན་ཅན་གྱི་ཉན་ཐོས་དགྲ་བཅོམ་པ་ཡིན་ན་ཟེར་དགོས་རེད། གཟུགས་མེད་རྟེན་ཅན་ཉན་ཐོས་དགྲ་བཅོམ་པ་ཡིན་ན་ཟེར་དུས། དེ་ནས་དེ་རེད་བ། གཟུགས་ཁམས་ཀྱི་གཟུགས་མེད་ཀྱི་རྟེན་ལ་ཉན་ཐོས་དགྲ་བཅོམ་ཐོབ་པའི་ཉན་ཐོས་དགྲ་བཅོམ་ཡིན་ན་ཆོས་ཅན། ལྷག་མེད་མྱང་འདས་ལ་གནས་པའི་ཉན་ཐོས་དགྲ་བཅོམ་ཡིན་དགོས་པར་ཐལ། ཁྱོད་ལྷག་མེད་མྱང་འདས་ལ། ཁྱོད་ལྷག་མེད་མྱང་འདས་ཡིན་མཁན་ཉན་ཐོས་དགྲ་བཅོམ་ཡིན་པར་ཐལ་ཟེར། གཟུགས་མེད་རྟེན་ཅན་གྱི་ཉན་ཐོས་དགྲ་བཅོམ་པ་དེ་ཡིན་ན་གཟུགས་ཕུང་རགས་པ་དང་བྲལ་བས་ཁྱབ་པའི་ཕྱིར་ཟེར་བ་རེད། ཁྱབ་པ་ཁེགས་ཟེར། གཟུགས་ཕུང་རགས་པ་དང་བྲལ་བས་ཁྱབ་པ་ཁས་ལེན་གྱི་རེད་དེ། ལྷག་མེད་མྱང་འདས་ལ་གནས་པའི་དགྲ་བཅོམ་ཡིན་པའི་ཁྱབ་པ་དེ་ད་དུང་དཔྱད་པར་བྱ་བའི་གཞི་རེད། བྱས་ཙང་ཡང་བསྐྱར་བསམ་བློ་བཏང་བཞག་ན་འགྲིག་ས་རེད་འདི་སྐབས་ལ། ད་གཉིས་པ་རང་ལུགས་ཟེར་འདིའི་སྐབས་ལ་དེ་ནས་མཁན་རིན་པོ་ཆེས་གསུངས་ཡོད་དེ། དེ་ནས་ག་རེ་གསུངས་ན་དྲན་ཡང་དྲན་མི་འདུག་ད་འདི་སྐབས་ལ་སྔས་མ་ང་ཚོ་གཅིག་ཟིན་བྲིས་རྒྱབ་རྒྱུ་ཡོད་དེ་ཁོ་ནས་བརླག་སོང་རེད། དེ་དེ་བཅོས་པ་ཡིན་ན་ཡང་མ་བཅོས་པ་ཡིན་ན་ཧ་གོ་མི་འདུག་དེ་ལ་གང་ལྟར་འདི་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཤག་ཡང་བསྐྱར་ང་ཚོ་བསམ་སྟངས་བྱས། ད་གཉིས་པ་རང་ལུགས་ཟེར་རང་ལུགས་རེད་དེ། ད་ཉན་ཐོས་ཞི་བ་འཚོལ་ན་ཀུན་ཤེས་ཉིད་ཀྱི་ཉེར་ཞིའི་ཕྲན་ཚེགས་གང་ཡིན་དང་ཟེར། ཉེར་ཞི་དེ་རེད། ཉེར་ཞི་ཟེར་བ་དང་མྱང་འདས་ཟེར་བའི་དོན་དག་གཅིག་པ་རེད། དེ་ཉེར་ཞི་དེ་ལ་གཉིས་ཡོད་རེད་བ། ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་ཟེར། ད་འདི་རེད། ལྷག་མེད་དེ་མཚན་ཉིད་དེ། དགྲ་བཅོམ་ཉོན་མོངས་པའི་ཀུན་འབྱུང་སྤངས་ཤིང་ཟེར་ཏེ། དེ་ཉོན་མོངས་ཀུན་འབྱུང་སྤངས་པ་རེད། མཚན་ཉིད་ཉོན་མོངས་པ་ཀུན་འབྱུང་སྤངས་ཟེར་ན། འདོད་ཆགས་ལ་སོགས་པའི་ཉོན་མོངས་ཀུན་འབྱུང་དེ་ཆ་ཚང་སྤངས་པ་ཡིན་པ་བྱས། ཨ་ནི་དགྲ་བཅོམ་དང་པོར་ཐོབ་པའི་ལུས་རྟེན་ལ་བཅས་པ་ཟེར་ན། འོ་དགྲ་བཅོམ་དང་པོ་ཐོབ་ས་ཀྱི་གཟུགས་པོ་དེ་ཡོད་མཁན། དགོངས་པ་མ་རྫོགས་པ་ཡིན་དེ་གི་དགྲ་བཅོམ་དེ་རྒྱུད་ཀྱི་སོ་སོར་བརྟགས་འགོག་དེ་ལྷག་བཅས་མྱང་འདས་རེད་ཟེར་བ་རེད། དེ་དང་བྲལ་བ་ཟེར་དུས་ཨ་ནི་ཉོན་མོངས་པའི་ཀུན་འབྱུང་སྤངས། དགྲ་བཅོམ་དང་པོར་ཐོབ་པའི་གཟུགས་པོ་དེ་དང་ཁ་བྲལ་བའི་ཨ་ནི་དམན་པའི་སོ་སོར་བརྟགས་འགོག་དེ་ལྷག་མེད་མྱང་འདས་ཀྱི་མཚན་ཉིད་རེད་ཟེར་བ་རེད། བྱས་ཙང་དེ་ནས་ཉོན་མོངས་པ་ཀུན་འབྱུང་སྤངས་ཤིང་དགྲ་བཅོམ་དང་པོར་ཐོབ་པའི་ལུས་རྟེན་ལ་བཅས་པ། དང་དེ་དང་བྲལ་བའི་དམན་པའི་སོ་སོར་བརྟགས་དེ་ཉིད། དེ་ནི་ལྷག་བཅས་དགྲ་བཅོམ་དང་ལྷག་མེད་མྱང་འདས་དང་ལྷག་བཅས་མྱང་འདས་དང་ལྷག་མེད་མྱང་དེ་གཉིས་ཀྱི་མཚན་ཉིད་ཡིན་ནོ་ཟེར་བ་དེ་རང་ལུགས་རེད། མདོར་ན་ད་ལྷག་བཅས་མྱང་འདས་ཟེར་ན་ལྷག་བཅས་ཟེར་དེ་ལྷག་མ་དང་བཅས་པ་ཅིག་དགོས་རེད་བ། ལྷག་མ་དང་བཅས་པ་ཟེར་དུས་འདི་རེད་བ། དེ་ནས་དགྲ་བཅོམ་དང་པོར་ཐོབ་པའི་གཟུགས་པོ་དེ་ཡོད་མཁན་ཟེར་དགོས་རེད། དགྲ་བཅོམ་དང་པོར་ཐོབ་པའི་གཟུགས་པོ་དེ་ཡོད་མཁན་གྱི་གང་ཟག་དེའི་རྒྱུད་ཀྱི་བརྟགས་འགོག་དེ་ལ་དེ་ནི་ལྷག་བཅས་མྱང་འདས་ཟེར་དགོས་རེད། དགྲ་བཅོམ་དང་པོར་ཐོབ་པའི་དེ་ནི་གཟུགས་ཕུང་དེ་མར་གཡུགས་ནས་ཨ་ནི་གཡུགས་པའི་གང་ཟག་གི་རྒྱུད་ཀྱི་བརྟགས་འགོག་དེ་ལ་ལྷག་མེད་མྱང་འདས་ཟེར་དགོས་རེད། དེའི་མཚན་ཉིད་ཡིན་ཟེར་དགོས་རེད། ད་གཉིས་པ་ལ་ཟེར་ན་ད་ཐེག་དམན་ལ་མྱང་འདས་མཚན་ཉིད་པ་ཡོད་མེད་ལ་དགག་བཞག་གཉིས་ལས་ཟེར་དགོས་རེད། དང་པོ། དེ་ནི་དགག་པ། ཐེག་དམན་ལ་མྱང་འདས་མཚན་ཉིད་པ་ཡོད་མེད་དཔྱད་པ་ལ་དགག་བཞག་གཉིས་ཡོད་པ་ལས་དང་པོ་དགག་པ་རེད། ཁ་ཅིག་གིས་ཟེར་འདི་རེད་མདའ་བ་རེད། རེད་མདའ་བས་གསུངས་ཡོང་དུས་རེད་མདའ་བས་གསུངས་དུས་ཐེག་དམན་ལ་མྱང་འདས་མཚན་ཉིད་པ་ཡོད་མ་རེད་གསུངས་པ། རེད་མདའ་བ་གིས་ཐེག་པ་དམན་པ་ལ་མྱང་འདས་ངོ་མ་མཚན་ཉིད་པ་དེ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། མེད་པའི་རྒྱུ་མཚན་ག་རེ་ཟེར་ན་ཐེག་དམན་ལ་སྤངས་པ་མཐར་ཐུག་མེད་པ་གང་། ཐེག་དམན་ལ་སྤང་བྱ་སྤངས་པའི་སྤངས་པ་མཐར་ཐུག་ཡོད། སྤངས་པ་དེ་དེ་རེད། ཐེག་དམན་ལ་དེ་ནི་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་སྤངས་པའི་དེ་ནི་སྤངས་པ་མཐར་ཐུག་པ་དེ་མེད་པ་གང་ཞིག་འཁོར་བའི་སྡུག་བསྔལ་སྤངས་པ་ཙམ་གྱིས་མྱང་འདས་མཚན་ཉིད་པའི་གོ་མི་ཆོད་སོ། ད་རྒྱུ་མཚན་གཉིས་བཤད་པ་རེད། ཟུར་གཉིས་བཤད་པ་རེད། ཐེག་དམན་ལ་དེ་ནི་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་སྤངས་པའི་སྤངས་པ་མཐར་ཐུག་དེ་ཡང་ཡོད་མ་རེད། ཨ་ནི་འཁོར་བའི་སྡུག་བསྔལ་སྤངས་པ་ཙམ་གྱིས་མྱང་འདས་མཚན་ཉིད་པའི་གོ་ཆོད་ཀྱི་མ་རེད་གསུངས་པ་རེད། དེ་འདྲ་ཡིན་པ་དེ་དམ་ཆོས་པདྨ་དཀར་པོ་ལས་གསུངས་འདུག་གསུངས་འདུག་འཁོར་བའི་སྡུག་བསྔལ་དག་ལས་ཁྱོད་ཐར་ཡང་ཟེར་ན། ཉན་ཐོས་དགྲ་བཅོམ་པ་ཁྱོད། འཁོར་བའི་སྡུག་བསྔལ་དག་ལས་འཁོར་བའི་སྡུག་བསྔལ་དག་ལས་ཁྱོད་ཐར་ཡང་ཟེར་ན། འཁོར་བའི་སྡུག་བསྔལ་དག་ཟེར་ན་ད་སྡུག་བསྔལ་མང་པོ་རེད་བ། འཁོར་བའི་སྡུག་བསྔལ་རྣམས་ལས་ཉན་ཐོས་དགྲ་བཅོམ་པ་ཁྱོད་ཐར་ན་ཡང་། ཉན་ཐོས་དགྲ་བཅོམ་པ་ཁྱོད་ནི་ད་དུང་དེ་ནས་ཡོང་མྱ་ངན་ཡོད་མ་རེད་ཟེར། མྱང་འདས་མཚན་ཉིད་པ་དེ་ཐོབ་ཡོད་མ་རེད་ཟེར། ད་འདི་ང་རང་ཚོ་ལུགས་སྲོལ་དང་འབྲེལ་བ་མེད་པ་རེད། རེད་མདའ་བའི་འདོད་པ་ལྟར་དུ་བཀྲལ་དགོས་ཀྱི་ཡོད་རེད། བྱས་ཙང་ཉན་ཐོས་དགྲ་བཅོམ་ཁྱོད་ནི་ད་དུང་མྱ་ངན་ཡོད་མ་རེད། ཁྱོད་ད་དུང་མྱང་འདས་མཚན་ཉིད་པ་དེ་ཐོབ་ཡོད་མ་རེད་ཟེར་བ་རེད། ད་མྱང་འདས་མཚན་ཉིད་པ་ཐོབ་ལ་ག་རེ་བྱེད་དགོས་རེད། སངས་རྒྱས་ཐེག་པ་འདི་དག་བཙལ་བར་བྱ་ཟེར་ན། སངས་རྒྱས་ཐེག་པ་འདི་དག་བཙལ་བར་བྱ། ད་ཐེག་པ་ཆེན་པོའི་ལམ་དེ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་ཟེར། ཐེག་པ་ཆེན་པོའི་ལམ་ཉམས་ལེན་བྱས་ན་དེ་ནི་སྤང་བྱ་སྒྲིབ་གཉིས་ལས་སྤངས་པའི་སྤངས་པ་མཐར་ཐུག་ཏུ་ཐོབ་ཡོང་གི་རེད། དེ་དུས་ཀ་ལ་མྱང་འདས་མཚན་ཉིད་པ་ཆགས་སོང་བ་རེད་ཟེར་བ་རེད། གཅིག་གསུངས། ཞེས་གསུངས་སོ། ཡང་རེད་མདའ་བས་གསུངས་པ་རེད། ཉན་ཐོས་དགྲ་བཅོམ་པ་ཆོས་ཅན་ནི། ཁྱོད་ཀྱིས་མྱང་འདས་མ་ཐོབ་པར་ཐལ། ཁྱོད་ཀྱིས་སངས་རྒྱས་མ་ཐོབ་པའི་ཕྱིར་ཟེར། ཉན་ཐོས་དགྲ་བཅོམ་པ་ཆོས་ཅན་ནི། ཉན་ཐོས་དགྲ་ཁྱོད་ཀྱིས་མྱང་འདས་མཚན་ཉིད་པ་མ་ཐོབ་པར་ཐལ། ཉན་ཐོས་དགྲ་བཅོམ་པ་ཁྱོད་ཀྱིས་རྫོགས་པའི་སངས་རྒྱས་མ་ཐོབ་པའི་ཕྱིར་ཟེར། སངས་རྒྱས་མ་ཐོབ་དེ་མ་རེད་དེ། རྫོགས་པའི་སངས་རྒྱས་ཟེར་བ། ཉན་ཐོས་དགྲ་བཅོམ་པ་ཆོས་ཅན། ཁྱོད་ཀྱིས་དེ་ནས་མྱང་འདས་མཚན་ཉིད་པ་མ་ཐོབ་པར་ཐལ། ཉན་ཐོས་དགྲ་བཅོམ་པ་ཁྱོད་ཀྱིས་རྫོགས་པའི་སངས་རྒྱས་མ་ཐོབ་པའི་ཕྱིར་ཟེར། ཁྱབ་སྟེ། རྫོགས་པའི་སངས་རྒྱས་མ་ཐོབ་ན་མྱང་འདས་མཚན་ཉིད་པ་མ་ཐོབ་པས་ཁྱབ་སྟེ། རྒྱུད་བླ་མའི་ནང་དུ་ཟེར། དེས་ན་སངས་རྒྱས་མ་ཐོབ་པར་མྱ་ངན་འདས་པ་མ་ཐོབ་སྟེ་ཟེར། རྒྱུ་མཚན་དེས་ན་ཡང་དག་པར་རྫོགས་པའི་སངས་རྒྱས་མ་ཐོབ་ན་མྱང་འདས་མཚན་ཉིད་པ་མི་ཐོབ་ཟེར་ནས་གསུངས་བྱས་འདུག་ཟེར་བས། དེ་ནི་ཁྱབ་པ་དེ་བསྟན་གྱི་རེད་ཟེར། ད་དུང་མང་པོ་གསུངས་འདུག་འདི་ལ་རེད་མདའ་བས་ད་དུང་མང་པོ་གསུངས་འདུག་བ། དེ་ལ་འདི་གསུང་གི་རེད། ད་དུང་འདི་ལ་ག་དེ་ནས་འདི་རེད་བ། ག་སོ་རེད། དེ་ནས་ཐེག་དམན་ལ་མྱང་འདས་མཚན་ཉིད་པ་ཡོད་མ་རེད་ཟེར་བ་རེད། གང་ཡིན་ཟེར་ན་ཐེག་དམན་ཡིན་ན་སྒྲིབ་གཉིས་ཟད་པར་སྤངས་པའི། དེ་ནི་དེ་རེད། ག་སོ། མྱང་འདས་མཚན་ཉིད་པ་ཡིན་ན་སྒྲིབ་གཉིས་ཟད་པར་སྤངས་པའི་མྱང་འདས་ཡིན་དགོས་ཀྱི་རེད་གསུངས། རེད་མདའ་བས། ཐེག་དམན་ལ་མྱང་འདས་མཚན་ཉིད་པ་ཡོད་མ་རེད་ཟེར་བ་རེད། མྱང་འདས་མཚན་ཉིད་པ་ཡིན་ན་སྒྲིབ་གཉིས་ཟད་པར་སྤངས་པའི་མྱང་འདས་ཡིན་དགོས་རེད་ཟེར་བ་རེད། དེ་འདྲ་ཡིན་པ་རྒྱུད་བླ་མ་ལ་གསུངས་འདུག་ཟེར་བ་རེད། དེས་ན་སངས་རྒྱས་མ་ཐོབ་པར་མྱ་ངན་འདས་པ་མི་ཐོབ་སྟེ། འོད་དང་འོད་ཟེར་སྤངས་ནས་ནི། ཉི་མ་ལྟ་བར་མི་ནུས་ཤིང་། འདི་གསུངས་པ་རེད་ཟེར་བ་རེད། དེ་འདྲ་མ་ཡིན་པ་གལ་སྲིད་ད་ཐེག་དམན་ལ་མྱང་འདས་མཚན་ཉིད་ཡོད་པར་ཁས་བླངས་ན། དེ་ནི་ཐེག་དམན་ཉན་ཐོས་དགྲ་བཅོམ་པ་དེ་ཡང་སྲིད་སྐྱེ་བ་ལེན་པ་མེད་པར་ཐལ་ཟེར་བ་རེད། ཐེག་དམན་ཉན་ཐོས་དགྲ་བཅོམ་པ་དེ་ལས་ཉོན་སྤངས་པའི་མྱང་འདས་མཚན་ཉིད་པ་ཡོད་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདི་ལ་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་ཉན་ཐོས་དགྲ་བཅོམ་པ་དེ་དེ་ནི་ ཡང་སྲིད་སྐྱེ་བ་ལེན་དགོས་མཁན་ཅིག་འདུག་ཟེར་དགོས་རེད། ག་བ་འདུག་ཟེར་ན་དཔལ་ཕྲེང་གི་མདོ་ལས། ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་རྣམས་ཀྱང་སྐྱེ་བ་ལྷག་མ་དང་བཅས་པའི་ཆོས་ཅན་ལགས་སོ་ཟེར་དུས་སྐྱེ་བ་ལེན་དགོས་མཁན་གྱི་གསུངས་འདུག་ཟེར་བ་རེད། ད་ག་ནང་བཞིན་ཉན་ཐོས་ལ་དེ་ནས་དགྲ་བཅོམ་ཡོད་ན་མྱང་འདས་མཚན་ཉིད་པ་ཡིན་ན་སྐྱོན་གཞན་ཡང་ཡོད་རེད། འོ་ན་ཐེག་དམན་རང་ལུགས་ཀྱི་བསླབ་བྱ་ཡོངས་རྫོགས་ཡིན་ན་བསླབ་བྱ་ཡོངས་བསླབ་དེ་ག་སོ་རེད། བསླབ་བྱ་ཡོངས་རྫོགས་ཡིན་དགོས་པར་ཐལ། ཐེག་དམན་རང་ལུགས་ཀྱི་དགྲ་བཅོམ་ན་དགྲ་བཅོམ་ཡིན་དགོས་པར་ཁས་བླངས་པའི་ཕྱིར། དེ་འདྲའི་རྟགས་གསལ་ཡོང་གི་རེད་ཟེར་དགོས་རེད། ད་དེ་རེད་རེད་མདའ་བས་དེ་འདྲ་བྱས་མདོར་ན། དེ་ནས་རྒྱུ་མཚན་གཉིས་ཀུན་མཁྱེན་དེ་ནས་གསུངས་པ་རེད་བ། རེད་མདའ་བ་གིས་དེ་ནས་ཐེག་དམན་ལ་མྱང་འདས་མཚན་ཉིད་པ་ཡོད་མ་རེད་ཟེར་ན་སྤངས་པ་མཐར་ཐུག་ཡོད་མ་རེད་གསུངས་པ་རེད། ཐེག་དམན་ལ་དེ་ནས་མྱང་འདས་མཚན་ཉིད་པ་ཡོད་མ་རེད། ཐེག་དམན་གྱི་དགྲ་བཅོམ་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་རེད་གསུངས་པ་རེད། ད་འདི་ལ་ང་རང་ཚོ་རྟགས་གསལ་འདི་བཏང་པ་རེད། འོ་ན་མཆོད་བརྗོད་ཀྱི་ཚིགས་བཅད་དེ་ཟེར་ན་ཉན་ཐོས་ཞི་བ་ཚོ་ན་ཀུན་ཤེས་ཉིད་ཤེས་ངེས་ཤེས་ཕྲན་ཚེགས་གང་ཡིན་དང་། འགྲོ་ལ་ཕན་པར་བྱེད་ལ་ལམ་ཤེས་ཉིད་དང་འཇིག་རྟེན་ཚུལ་ཁྲིམས་གང་དག་ཡང་དག་བསྡུས་པའི་ཐུབ་རྣམས་རྣམ་པ་ཀུན། ཉན་ཐོས་དགྲ་བཅོམ་ཚོགས་ཀྱི་སངས་རྒྱས་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པའི་མཆོད་བརྗོད་ཀྱི་ཚིགས་བཅད་དེ། ཡུམ་གྱི་ཡོན་ཏན་ཇི་ལྟ་བ་བཞིན་དུ་མ་བརྗོད་པར་ཐལ་ཟེར་དུས། ཡུམ་བདག་མེད་རྟོགས་པའི་ཤེས་རབ་ཀྱི་ཡོན་ཏན་ག་འདྲ་ཡོད་པ་ནང་བཞིན་ཆ་ཚང་བ་ཅིག་མགོན་པོ་བྱམས་པས་མ་བརྗོད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དེ་གཞི་ཤེས་ཀྱིས་ཟེར་ན། དེ་ནས་མཆོད་བརྗོད་ཀྱི་ཚིགས་བཅད་དེ། གཞི་ཤེས་ཀྱིས་ཟེར་ན་ས་ཡོད་རེད། གཞི་ཤེས་ཀྱི་ས་ཡོད་རེད་གསུངས་འདུག་གཞི་ཤེས་ཀྱིས་ཉན་རང་རིགས་ཅན་མྱང་འདས་གཉིས་སུ་ཁྲིད་པའི་ཡོན་ཏན་ཅན་བརྗོད་པ་ན་གང་ཞིག་དེ་ནས་གཞི་ཤེས་ལ་ཉན་རང་གི་རིགས་ཅན་ནི་མྱང་འདས་གཉིས་སུ་ཁྲིད་པར་བྱེད་པའི་ཡོན་ཏན་མེད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཁྱེད་རང་ཁས་བླངས་པའི་ཕྱིར། དེས་ན་དེའི་ནང་ན་རྟགས་ཕྱི་མ་ཁས་ཟེར་ན། དེ་ནས་གཞི་ཤེས་ལ་ཉན་རང་རིགས་ཅན་མྱང་འདས་གཉིས་སུ་ཁྲིད་པའི་ཡོན་ཏན་མེད་པའི་ཕྱིར་ཟེར་ཏེ་རྟགས་ཕྱི་མ་ཁྱོད་རང་གིས་ཁས་བླངས་པ་རེད་ཟེར་བ་རེད། ད་ཡོན་ཏན་ཇི་ལྟ་བ་བཞིན་བརྗོད་པ་མ་བརྗོད་པར་ཐལ་ཟེར་ན་འདོད་ཟེར་བ་ཡིན་ན་འདོད་ལན་སྤྲད་ཐུབ་ཀྱི་མ་རེད། འགྲེལ་པ་དོན་གསལ་ནང་ལ་དེ་དག་གིས་དང་པོར་ཡུམ་ལ་ཡོན་ཏན་ཇི་ལྟ་བ་བཞིན་བརྗོད་པ་ཟེར་ན། མཆོད་བརྗོད་ཀྱི་ཚིགས་སུ་བཅད་པ་དེ་དག་གིས་དང་པོར་ཡུམ་བདག་མེད་རྟོགས་པའི་ཤེས་རབ་ལ་ཁོ་རང་ཡོན་ཏན་ག་འདྲས་ཡོད་པ་ན་ཆ་ཚང་བ་ཕྱིན་ཅི་མ་ལོག་པ་སྤུས་དག་པོ་ཇི་ལྟ་བ་བཞིན་བརྗོད་གསུངས་པ་དང་འགལ་ཟེར་བ་རེད། དེ་འགལ་བ་རེད་ཟེར་བ་རེད། ད་ཡང་རྟགས་གསལ་གཞན་དག་རེད། ཐེག་དམན་གྱི་མི་སློབ་ལམ་དེ་ཆོས་ཅན། ཡང་ཐེག་དམན་གྱི་མི་སློབ་ལམ་དེ་ཆོས་ཅན། ཁྱོད་མི་སློབ་ལམ་མ་ཡིན་པར་ཐལ། དེ་ནི་ཐེག་དམན་དེའི་མྱང་འདས་དེ་མྱང་འདས་མ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་ཐེག་དམན་གྱི་མི་སློབ་ལམ་དེ་མི་སློབ་ལམ་མ་ཡིན་འདོད་ན། ཐེག་དམན་གྱི་མི་སློབ་ལམ་དེ་ཆོས་ཅན། ཁྱོད་སློབ་ལམ་ཡིན་པར་ཐལ། མི་སློབ་ལམ་ནི་མ་ཡིན་ན། དེ་ནི་ལམ་ལ་སློབ་མི་སློབ་གཉིས་མ་གཏོགས་མེད་པ་དེ་སློབ་ལམ་མ་གཏོགས་འགྲོ་ས་མེད་པའི་ཕྱིར་ཟེར་བ་རེད། ཐལ་འགྱུར་དེ་རེད། ཐལ་འགྱུར་གཉིས་པ། ཐལ་འགྱུར་གསུམ་པ་དེ་རེད་བ། ཉན་ཐོས་དགྲ་བཅོམ་པ་དེ་དག་ཉན་ཐོས་དགྲ་བཅོམ་པ་དེ་དག་ཆོས་ཅན། དགྲ་བཅོམ་འབྲས་གནས་མ་ཡིན་པར་ཐལ། ཐེག་དམན་གྱི་མྱང་འདས་དེ་མྱང་འདས་མ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན། ད་དེ་འདོད་ན་ཟེར་བ་རེད། ད་ཉན་ཐོས་དགྲ་བཅོམ་དེ་དག་དགྲ་བཅོམ་འབྲས་གནས་མ་ཡིན་པར་ཐལ་འདོད་ཟེར་བ་ཡིན་ན། ཨ་ནི་ཉན་ཐོས་ལ་ཉན་ཐོས་འཕགས་པ་ལ་ཆོས་ཅན། གང་ཟག་གཟུང་གཞི་མེད་པར་ཐལ། གཟུང་གཞི་འདི་རེད། རྒྱུན་ཞུགས་དང་དེ་ནས་གཟུང་གཞི་ཟེར་དུས། རྒྱུན་ཞུགས་དང་རྒྱུན་ཞུགས་ཞུགས་པ། ཕྱིར་འོང་དང་ཕྱིར་འོང་ཞུགས་པ། ཕྱིར་མི་འོང་དང་ཕྱིར་མི་འོང་ཞུགས་པ། དགྲ་བཅོམ་དང་དགྲ་བཅོམ་ཞུགས་པ་དེ་ལ་གཟུང་གཞི་ཟེར་བ་རེད། ཨ་ནི་ཉན་ཐོས་འཕགས་པ་ལ་ཆོས་ཅན། གང་ཟག་གཟུང་གཞི་མེད་པར་ཐལ་ཟེར་བ་རེད། དེ་ནི་རྟགས་གཅིག་པ་རེད། དེ་ནས་དེ་ག་སོ་རེད། ཐེག་དམན་ལ་མྱང་འདས་མེད་པ་དེ་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་དགྲ་བཅོམ་བསད་པའི་མཚམས་མེད་ཀྱི་ལས་མི་སྲིད་པར་ཐལ་ཟེར་བ་རེད། གཅིག་པར་དགྲ་བཅོམ་བསད་པའི་མཚམས་མེད་ཀྱི་ལས་མི་སྲིད་པར་ཐལ། དེ་ནས་ཐེག་དམན་ལ་མྱང་འདས་མཚན་ཉིད་མེད་པར་འདོད་པའི་ཕྱིར་ཟེར་བ་རེད། ད་འདི་རང་འཇགས་གསར་དུ་བཏང་བཞག་པ་ཡིན་ན་འདི་འདྲ་རེད་བ། ཡང་བསྐྱར་གསར་དུ་བཏང་བཞག་པ་ཡིན་ན། དེ་ནི་ཐར་ལམ་ཡིན་ན་སྒྲིབ་གཉིས་མ་ལུས་པར་རང་ལམ་དུ་འཇོམས་ནུས་ཡིན་དགོས་པར་ཐལ། ཐར་བ་ཡིན་ན་སྒྲིབ་པ་མ་ལུས་པར་སྦྱང་དགོས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ཟེར་བ་ཡིན་ན་ཉན་ཐོས་མཐོང་ལམ་ཆོས་ཅན། སྒྲིབ་གཉིས་མ་ལུས་པར་རང་ལམ་དུ་འཇོམས་ནུས་ཡིན་དགོས་པར་ཐལ། ཐར་ལམ་ཡིན་པའི་ཕྱིར་ཟེར། འདོད་ཟེར་བ་ཡིན་ན་ཉན་ཐོས་དགྲ་བཅོམ་པའི་ཆོས་ཅན། སྒྲིབ་གཉིས་ཟད་པར་སྤངས་པར་ཐལ། ཨ་ནི་སྒྲིབ་གཉིས་མ་ལུས་པར་རང་ལམ་དུ་འཇོམས་ནུས་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་ད་གིན་ངས་ད་ལྟ་འདི་དགྲ་བཅོམ་བསད་པ་ཟེར་ཏེ་རྒྱས་བཤད་བྱས་པ་ན། དགྲ་བཅོམ་བསད་པའི་མཚམས་མེད་ཀྱི་ལས་ཀྱི་གཞི་མ་གྲུབ་པར་ཐལ། ཐེག་དམན་དགྲ་བཅོམ་བསད་པ་ལ། ཐེག་དམན་དགྲ་བཅོམ་བསད་པ་ལ་མཚམས་མེད་ཀྱི་ལས་མི་འཇུག་པ་གང་ཞིག་ཐེག་ཆེན་དགྲ་བཅོམ་ནི་སུ་གང་གིས་བསད་མི་ནུས་པའི་ཕྱིར་ཟེར་བ་རེད། ཨ་ནི་ཉན་ཐོས་དགྲ་བཅོམ་ལ་དགྲ་བཅོམ་བསད་ན་མཚམས་མེད་ལས་དེ་མི་འཇུག་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཉན་ཐོས་དགྲ་བཅོམ་དེ་དགྲ་བཅོམ་མཚན་ཉིད་པ་མ་རེད། ཉན་ཐོས་དགྲ་བཅོམ་དེ་ལྷག་མེད་མྱང་དེ་ག་སོ་རེད། མྱང་འདས་དེ་མྱང་འདས་མཚན་ཉིད་པ་མ་རེད་བ་ཟེར་བ་རེད། ད་དགྲ་བཅོམ་བསད་པ་ཟེར་འདི་རེད་བ། དགྲ་བཅོམ་མཚམས་མེད་ལས་མི་སྲིད་པར་ཐལ་ཟེར་དུས། དགྲ་བཅོམ་བསད། ཉན་ཐོས་དགྲ་བཅོམ་བསད་པའི་མཚམས་མེད་ཀྱི་ལས་ཀྱི་གཞི་མ་གྲུབ་པར་ཐལ། ཨ་ནི་ཉན་ཐོས་དགྲ་བཅོམ་བསད་པ་ལ་དེ་ནི་བསད་པའི་མཚམས་མེད་ཀྱི་ལས་སུ་མི་འགྱུར་བ་གང་ཞིག་ཐེག་པ་ཆེན་པོའི་དགྲ་བཅོམ་ནི་སུ་གང་གིས་བསད་མི་ནུས་པའི་ཕྱིར་ཟེར་བ་རེད། རྟགས་ཟུར་དང་པོ་མ་གྲུབ། རྟགས་ཟུར་དང་པོ་གྲུབ་པ་རེད། ག་རེ་ཟེར་ན། ཉན་ཐོས་དགྲ་བཅོམ་དེ་བསད་ན་ཡང་ཁོ་གཉིས་དགྲ་བཅོམ་མཚན་ཉིད་པ་མ་རེད། ག་རེ་ཟེར་ན། ཁོ་མྱང་འདས་མཚན་ཉིད་པ་མ་རེད་བ་ཟེར་བ་རེད། ད་དུང་ད་ག་ནང་བཞིན་ཐེག་པ་ཡིན་ན་མཐར་ཐུག་གི་ཐེག་པ་ཡིན་དགོས་པར་ཐལ། ཐེག་དམན་གྱི་ཐེག་པས་ཐེག་པའི་གོ་མི་ཆོད་པའི་ཕྱིར་ཏེ། ཐེག་དམན་གྱི་མྱང་འདས་ཀྱིས་མྱང་འདས་ཀྱི་གོ་མི་ཆོད་པའི་ཕྱིར། འདི་འདྲ་ཡི་རྟགས་གསལ་ཡོང་གི་རེད་ཟེར་བ་རེད། མདོར་ན་དེ་རེད། མདོར་ན་ང་རང་ཚོ་ཀུན་མཁྱེན་གྱི་རྟགས་གསལ་གོ་བདེ་ཤོས་ཀྱི་འདི་རེད་བ། ག་སོ་རེད། ད་འདྲ་འདི་ནི། གོ་བདེ་ཤོས་གཅིག་དེ་དེ་རེད་འདུག་ག་སོ་རེད། ཉན་ཐོས་དགྲ་བཅོམ་བསད་པའི་མཚམས་མེད་ཀྱི་ལས་གཞི་མ་གྲུབ་པར་ཐལ། དེ་ནས་ཐེག་དམན་དགྲ་བཅོམ་པ་བསད་པ་ལ་མཚམས་མེད་ཀྱི་ལས་དེར་མི་འགྱུར་བ་གང་ཞིག་ཐེག་པ་ཆེན་པོའི་དགྲ་བཅོམ་ནི་སུ་གང་གིས་བསད་མི་ནུས་པའི་ཕྱིར་ཟེར་བ། རྟགས་ཟུར་དང་པོ་མ་གྲུབ་ཟེར་ན། དེ་ནས་ཐེག་དམན་དགྲ་བཅོམ་བསད་པ་ལ་མཚམས་མེད་ལས་དེར་མི་འགྱུར་བ་དེར་ཐལ། ཐེག་དམན་དགྲ་བཅོམ་ཡིན་ན་དགྲ་བཅོམ་མཚན་ཉིད་པ་མ་ཡིན་པའི་ཕྱིར་ཏེ། ཐེག་དམན་མྱང་འདས་ན་མྱང་འདས་མཚན་ཉིད་མ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ། འོ་དེ་འདྲའི་སྐྱོན་ཡོང་གི་འདུག་ཟེར་བ་རེད། ལགས་སོ།